ད་གྲོས་ཚོགས་ཀྱི་ཚོགས་མི་དཔལ་ལྡན་ཤེས་རིག་བཀའ་བློན་ད་སྐུ་གཟུགས་བདེ་མིན་གྱི་ཐོག་ནས་སྨན་པའི་ལམ་སྟོན་གཞིར་བཟུང་སྐུ་ངལ་གསོ་དགོས་ཡག་གི་གནས་སྟངས་དེ་འདྲ་ཆགས་བསྡད་ཤག་དེ་འདི་ཨ་ནི་གྲོས་ཚོགས་ཆ་ཚང་དགོངས་པ་ཞུས་སོང་། ཨ་ནི་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་སྙན་སྒྲོན་གནང་ཡག་དང་། ཨ་ནི་དེ་ག་ནང་བཞིན་གྱི་དེ་ལ་འགན་འཁུར་ལན་འདེབས་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་གནང་ཡག་གི་དགོངས་བཞེད་འདུག་ཟེར་ནས། ལས་རིམ་དང་འབྲེལ་བའི་ཐོག་དང་ཨ་ནི་སྤྱི་འཐུས་དགོངས་ཞུ་གནས་སྟངས་འདུག་ཟེར་ཡིན། ཨ་ནི་མཐའ་དོན་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་བོད་ཀྱི་བདེན་དོན་མྱུར་དུ་གསལ་བའི་སྨོན་འདུན་ཞུ། ཐུགས་རྗེ་ཆེ་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་སྐུ་གཟུགས་བདེ་མིན་དབང་གིས་ད་ལྟ་གྲོས་ཚོགས་ལ་ཕེབས་ཐུབ་ཡོད་མ་རེད། ཡིན་ནའི་ད་ལྟ་སྐུ་གཟུགས་གསོ་བཞིན་པ་རེད། ཡང་འདི་བ་གྲོས་ཚོགས་ལས་རིམ་གཟིགས་དེ་ངོས་ནས་ཡང་ཞེ་པོ་ཅིག་དཀའ་ངལ་མེད་འགྲོ་བསམ། ད་ལྟ་སྐུ་གཟུགས་གསོ་བཞིན་པ་རེད་ཟེར་ནས་དེ་ཅིག་ཞུ་འདོད་པ་བྱུང་སོང་། དཔལ་ལྡན་ཤེས་རིག་བཀའ་བློན་ཡོད་པ་ཡིན་ན་ཐུགས་སྤྲོ་པོ་ཡོང་གི་རེད་གསུང་མཁན་འདྲ་བོ་བྱས་སོང་། ད་དེ་ད་རང་བཞག་བཞག་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། 2024ཟླ་བ་9པའི་ཚེས་14ཉིན་གྱི་སྔ་དྲོའི་ཆུ་ཚོད་9དང་ཕྱེད་ཀའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ལས་ཉིན་བཞི་པའི་སྟེང་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2023དང་24ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་འདི། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྙན་སྒྲོན་ཞུས་པ་དེ་གཤམ་ལ་གསན་གཟིགས་ཡོང་བ་ ཞུ། དེ་རིང་གི་ལས་རིམ་གཉིས་པ། གཉིས་པའི་ཀ་པ། ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2023་24ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན། ཡིག་ཆ་ཨང་15། ཚེས་12པའི་ལས་རིམ་ཁོངས་ལ་གཟིགས་རོགས་གནང་། སྙན་སྒྲོན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག། དཔལ་ལྡན་ཚོགས་གཙོ་མཆོག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་ཕྱི་ལོ་2023ཟླ་བ་4པའི་ཚེས་1ནས་ཕྱི་ལོ་2024ཟླ་བ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་སྙིང་བསྡུས། ཕྱི་ལོ་1959ལོར་རྒྱ་ནག་སྲིད་གཞུང་གིས་བོད་ས་ཡོངས་རྫོགས་དྲག་པོས་དབང་བསྒྱུར་བྱས་རྗེས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་སྟོན་འཁོར་དང་བཅས་པ་རྒྱ་གར་ལ་བཙན་བྱོལ་དུ་ཞབས་སོར་འཁོད་པ་དང་། སྐབས་དེར་རྗེས་འབྱོར་བོད་མི་རྣམས་ཀྱི་ཉམས་མྱོང་དང་དཔལ་འབྱོར་གྱི་གནས་བབ་སོགས་གང་ཐད་ནས་སྐུ་ངལ་ཧ་ཅང་ཆེ་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་གཞོན་སྐྱེས་རྣམས་ལ་དེང་དུས་ཀྱི་གནས་སྟངས་དང་འཚམས་པའི་ཤེས་ཡོན་སློབ་སྦྱོང་ཚད་ལྡན་ཞིག་སྦྱོར་སྤྲོད་གནང་གལ་ཆེ་བ་དང་། དེང་དུས་ཀྱི་ཤེས་ཡོན་དེ་ཡང་བོད་ཀྱི་སྲོལ་རྒྱུན་རིག་གཞུང་གི་ཉིང་བཅུད་མ་ཡལ་བའི་ཐོག་ནས་གནང་གལ་ཆེ་བ་སོགས་དུས་གསུམ་གསལ་གཟིགས་ཀྱི་རླབས་ཆེན་དགོངས་གཞི་ཟབ་མོས། ཕྱི་ལོ་1960ཐམ་པ་ཕྱི་ཟླ་10པའི་ཚེས་4ཉིན་བཞུགས་སྒར་རྡ་རམ་ས་ལར་ཤེས་རིག་ལས་ཁུངས་གསར་དུ་བཙུགས་པའི་མཛད་སྒོ་བསྐྱངས། སྐབས་དེར་ལས་ཁུངས་ནང་ཕྱག་ལས་གནང་མཁན་ཤེས་རིག་བཀའ་བློན་དང་བཀའ་བློན་ལས་རོགས། ལས་བྱེད་གཞན་གསུམ་བཅས་ཁྱོན་བསྡོམས་མི་གྲངས་ལྔ་ཡོད་ཅིང་། ལས་དོན་གཙོ་བོ་ནི་བོད་མིའི་གཞིས་སྒར་ཁག་ལ་སློབ་གྲྭ་དང་། ཟློས་གར་གྱི་ཚོགས་པ་གསར་འཛུགས་དང་ལྟ་རྟོག་གནང་རྒྱུ། སློབ་དེབ་གསར་སྒྲིག་དང་འབྲེལ། སློབ་སྦྱོང་ཡར་རྒྱས་ཡོང་ཐབས་གནང་རྒྱུ། ཕྱི་རྒྱལ་ལ་སློབ་ཕྲུག་གཏོང་དགོས་བྱུང་ཚེ་སློབ་གྲྭ་སོ་སོ་ནས་དྲག་འདེམས་བྱས་ཏེ་སློབ་ཕྲུག་ཕྱིར་གཏོང་གི་ལག་ཁྱེར་ཞུ་ལེན་སོགས་གནང་དགོས་རྒྱུ་བཅས་ཡིན་འདུག། འདས་པའི་ལོ་ངོ་63ལྷག་ནང་རྒྱ་གར་གཞུང་མང་གཉིས་ཀྱི་ཤུགས་ཆེའི་རྒྱབ་སྐྱོར་དང་། ཕྱི་རྒྱལ་རོགས་ཚོགས་ཁག་གི་མཐུན་འགྱུར། རང་རིགས་ཚོགས་པ་དང་མི་སྒེར་གྱི་རྒྱབ་སྐྱོར་བཅས་ལ་བརྟེན་ནས། བཙན་བྱོལ་བོད་མིའི་གཞིས་སྒར་ཕལ་ཆེ་བའི་ནང་སློབ་གྲྭ་གསར་འཛུགས་དང་། དུས་ཀྱི་དགོས་མཁོ་དང་འཚམ་པའི་ཤེས་ཡོན་གྱི་མཐུན་རྐྱེན་སྦྱོར་སྤྲོད་ཞུས་ཏེ། སློབ་གྲྭ་དེ་དག་ནས་ཐོན་པའི་སློབ་ཕྲུག་རྣམས་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་འགོ་ཁྲིད་དང་ལས་བྱེད། སློབ་གྲྭའི་དགེ་རྒན། སྨན་པ་དང་སྨན་ཞབས། ཚོང་པ་དང་བཟོ་པ་སོགས་ལས་རིགས་སྣ་མང་ནང་རྐང་འགན་འཁུར་མཁན་དུ་གྱུར་ཏེ། བོད་ཀྱི་བདེན་མཐའ་གསལ་རྒྱུའི་ལས་འགུལ་རྒྱུན་སྐྱོང་དང་། བཙན་བྱོལ་བོད་མིའི་དངོས་ཡོད་ཀྱི་དགོས་མཁོ་སྐོང་རྒྱུར་ཕན་ཐོགས་ཆེན་པོ་བྱུང་ཡོད། དུས་ཀྱི་འགྱུར་འགྲོས་ལ་བརྟེན་ནས་ཤེས་རིག་ལས་ཁུངས་ཀྱི་ལས་བྱེད་ཀྱི་གྲངས་འབོར་རིམ་བཞིན་འཕར་བ་དང་། ཤེས་ཡོན་སློབ་སྦྱོང་ལ་དམིགས་པའི་མཐུན་རྐྱེན་སྦྱོར་སྤྲོད་ཞུ་རྒྱུ་ཡང་རིམ་བཞིན་འཕར་སྣོན་བྱུང་ཡོད་པར་མ་ཟད། ཕྱི་ལོ་2004ལོར་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་གཏན་འབེབས་གནང་བ་ནས་བཟུང་། སྲིད་བྱུས་ཀྱི་དགོངས་དོན་བཞིན་ཤེས་རིག་ལས་ཁུངས་ནས་རང་དབང་དང་གཞན་ཕན། རྒྱུན་འཛིན། གསར་གཏོད་བཅས་ཀྱི་དམིགས་ཡུལ་བཟུང་སྟེ། དམིགས་ཡུལ་དེ་དག་ལ་ཕན་པའི་ལས་དོན་གང་ཐུབ་བསྒྲུབས་དང་སྒྲུབ་མུས་ཡིན། ད་ལྟའི་ཆར་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སུ་སམ་བྷོ་ཊ་དང་། རྡ་ས་བོད་ཁྱིམ། མ་སུ་རི་བོད་ཁྱིམ། བལ་ཡུལ་གངས་ཅན་བདེ་རྩ་བཅས་ སློབ་སྡེ་བཞི་ཡོད་པ་དེ་དག་ཁོངས་སུ་གཏན་ཉིན་སློབ་གྲྭ་ཆེ་འབྲིང་ཆུང་གསུམ་བསྡོམས་62དང་དགེ་ལས་2023། སློབ་ཕྲུག་1400038བཅས་ཡོད་ཅིང་། བོད་སློབ་འཛིན་ཚོགས་ཀྱི་ཁོངས་སུ་ཡོད་པའི་སློབ་གྲྭ་ཡོངས་རྫོགས་ཕྱི་ལོ་2021ལོར་སམ་བྷོ་ཊའི་ཁྱབ་ཁོངས་སུ་རྩིས་ལེན་མཇུག་སྒྲིལ་ཞུ་ཐུབ་ནའང་། སློབ་གྲྭ་དེ་དག་གི་འགྲོ་གྲོན་ཟམ་མི་ཆད་པར་སྔར་བཞིན་རྒྱ་གར་གཞུང་ནས་གནང་མུས་ཡིན། མདོར་ན། སློབ་སྡེ་སོ་སོས་ལས་དོན་བྱེད་ཕྱོགས་ལས་བསྡོམས་རྒྱས་པའི་ནང་ཞིབ་ཕྲ་འགོད་འབུལ་ཞུས་ཡོད་ཅིང་། རྩིས་ལོའི་ནང་ཤེས་རིག་ལས་ཁུངས་ནས་ཐད་ཀར་བསྒྲུབས་པའི་ལས་དོན་སྙིང་བསྡུས་གཤམ་དུ་ངོ་སྤྲོད་ཞུ་རྒྱུ་ཡིན། ཀ་པ། ཡིག་རྒྱུགས་གྲུབ་འབྲས། ཕྱི་ལོ་2023ལོར་རྒྱ་གར་ནང་རྟེན་གཞི་བྱས་པའི་བོད་མིའི་སློབ་གྲྭ་ཁག་གི་གྲུབ་འབྲས་ལས། འཛིན་རིམ་12པའི་རྒྱུགས་འཕྲོད་བརྒྱ་ཆ་98.39དང་། ཆ་སྙོམས་བརྒྱ་ཆ་73དང་གྲངས་ཆུང་31སོན་ཡོད་པ་དང་། འཛིན་རིམ་10པའི་རྒྱུགས་འཕྲོད་བརྒྱ་ཆ་95དང་གྲངས་ཆུང་78དང་། ཆ་སྙོམས་བརྒྱ་ཆ་61དང་གྲངས་ཆུང་74སོན་ཡོད། ཕྱི་ལོ་2024ལོའི་གྲུབ་འབྲས་ཟླ་བ་5པའི་ཚེས་13ཉིན་གསལ་བསྒྲགས་སྤེལ་ཡོད་ཅིང་། འཛིན་རིམ་12པའི་རྒྱུགས་འཕྲོད་བརྒྱ་ཆ་99དང་གྲངས་ཆུང་69དང་། ཆ་སྙོམས་བརྒྱ་ཆ་75དང་གྲངས་ཆུང་01སོན་ཡོད་པ་དང་། འཛིན་རིམ་10པའི་རྒྱུགས་འཕྲོད་བརྒྱ་ཆ་97དང་གྲངས་ཆུང་12དང་། ཆ་སྙོམས་བརྒྱ་ཆ་63དང་3.0སོན་ཡོད། འདི་ལོའི་ཡིག་རྒྱུགས་གྲུབ་འབྲས་སྔར་ལྷག་ལེགས་པར་སོན་ཡོད་པ་མ་ཟད། བོད་སློབ་འཛིན་ཚོགས་ནས་རྩིས་ལེན་ཞུས་རྗེས་བོད་མིའི་སློབ་གྲྭ་ཁག་གི་འཛིན་རིམ་12ཀྱི་ཡིག་རྒྱུགས་གྲུབ་འབྲས་རྒྱ་གར་གཞུང་གི་སློབ་གྲྭའི་སྡེ་ཁག་KVS་དང་། JNV་ལས་གྲུབ་འབྲས་འབུར་དུ་ཐོན་ཡོད་པ། གསར་འགྱུར་བརྒྱུད་ལམ་འདྲ་མིན་ནང་ཐོན་ཡོད་པ་ལྟར་ཡིན་པས། གོ་སྐབས་འདི་བརྒྱུད་སློབ་གྲྭའི་འཛིན་སྐྱོང་དང་དགེ་ལས་རྣམ་པ། དོ་བདག་སློབ་ཕྲུག་བཅས་ལ་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཁ་པ། ཤེས་ཡོན་ལས་དོན་ཁག་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ལས་དོན། དང་པོ། བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ཚོགས་མི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་བསོད་ནམས་རྒྱལ་མཚན་ལགས་དང་སྤྱི་ཟུར་དཔལ་ཁང་ཉི་མ་དོན་གྲུབ་ལགས། ཝཱ་ཎ་བོད་ཀྱི་མཐོ་སློབ་ཀྱི་སློབ་དཔོན་ལྷག་པ་ཚེ་རིང་ལགས་བཅས་ནས་སློབ་གྲྭ་ཁག་ཏུ་གཟིགས་སྐོར་གནང་ཞིང་། བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་ལས་དོན་ཇི་སྤེལ་ལ་གཟིགས་ཞིབ་དང་། སློབ་གྲྭའི་སྤྱི་ཡོངས་ཀྱི་གནས་སྟངས་རྟོག་ཞིབ། གཞན་ཡང་སློབ་ཕྲུག་གི་ཕ་མ་དང་དགེ་ལས་ཡོངས་ལ་བཀའ་སློབ་ལམ་སྟོན་གནང་ཡོད། གཉིས་པ། སྔོན་འགྲོའི་ཚོར་ཤེས་སློབ་ཁྲིད་ལམ་སྟོན་ལག་དེབ་ཞེས་པ་གྲངས་500དང་། བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་གི་སྐུ་ཚེའི་ལོ་རྒྱུས་བོད་ཀྱི་ཁྲག་དང་མིག་ཆུའི་ལོ་རྒྱུས་ལ་བརྒྱུས་པའི་རྒྱ་ལོ་དོན་གྲུབ་ཀྱི་མི་ཚེ་ཞེས་པ་དེབ་གྲངས་200། བལ་ཡུལ་གངས་ཅན་བདེ་རྩ་ནས་རྩོམ་སྒྲིག་གནང་བའི་གཞི་རིམ་འོག་མའི་བོད་ཡིག་སློབ་ཁྲིད་ལམ་སྟོན་ཁག་དེབ། ལམ་སྟོན་ལག་དེབ་གྲངས་500པར་སྐྲུན་གྱིས་སློབ་གྲྭ་ཁག་ལ་རིན་མེད་འགྲེམས་སྤེལ་ཞུས། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་ལས་འཆར། བོད་མི་རྣམས་ལ་ཕྱི་ནང་གི་ཤེས་ཡོན་སྦྱོར་སྤྲོད་བྱེད་པ་དང་ལྷན་སྒོ་གསུམ་གྱི་སྤྱོད་པ་ཚུལ་བཞིན་ཡོང་བ་བྱེད་རྒྱུར་གལ་ཆེར་བརྟེན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་ལས་འཆར་རིམ་པ་སྤེལ་ཡོད་ཅིང་། ཕྱི་ལོ་2023ཟླ་བ་8པའི་ཚེས་20ནས་28བར་ཉིན་བརྒྱད་རིང་བལ་ཡུལ་སློབ་ཁག་གི་དགེ་ལས་དང་ཕ་མ་144ལ་སིའི་ཤེས་ཡོན་སློབ་གསོའི་ཟབ་སྦྱོང་ཕུལ། གཉིས་པ། ཕྱི་ལོ་2023ཟླ་བ་10པའི་ཚེས་2ནས་ཟླ་བ་11པའི་ཚེས་3བར་དགེ་བཤེས་ལྷ་རམས་པ་ཡེ་ཤེས་རྒྱལ་མཚན་ལགས་ཀྱིས་བྱང་ཤར་སློབ་ཁག་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་གོ་རྟོགས་ལས་རིམ་སྤེལ་བ་དང་། སློབ་ཕྲུག་གི་ཆེད་དུ་བརྩམས་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ཚིག་དོན་གྱི་འགྲེལ་པ། བྱང་ཆུབ་ལམ་གྱི་སྒྲོན་མེ་ཞེས་པ་དེབ་གྲངས་500པར་སྐྲུན་གྱིས་སློབ་གྲྭ་ཁག་ལ་རིན་མེད་འགྲེམས་སྤེལ་ཞུས། གསུམ་པ། ཕྱི་ལོ་2024ཟླ་བ་2པའི་ཚེས་29ཉིན་ཤེས་རིག་འབྲེལ་ཡོད་ལས་བྱེད་དང་དགེ་བཤེས་བསྟན་འཛིན་དམ་ཆོས་གཉིས་ནས་སུ་ཇཱ་སློབ་གྲྭའི་དགེ་རྒན་ཡོངས་ལ་སིའི་ཤེས་ཡོན་སློབ་གསོའི་གོ་རྟོགས་ཟབ་སྦྱོང་ཕུལ། བཞི་པ། རྒྱ་གར་ནང་ཡོད་པའི་སིའི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་རྣམས་སློབ་ཁག་འདྲ་མིན་14ནང་ཡོད་སྟབས། ལྡི་ལི་ནས་མཐུན་སྦྱོར་བ་རྣམས་ལ་སློབ་གྲྭ་སོ་སོར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་འབྲེལ་བའི་ལས་འཆར་སྤེལ་ཆེད་རོགས་དངུལ་མཐུན་འགྱུར་ཞུས། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གིས་རྩོམ་སྒྲིག་གནང་བའི་སིའི་ཤེས་ཡོན་སློབ་གསོའི་རྩལ་དེབ་བོད་བསྒྱུར་གྱིས་དེབ་གྲངས་1000པར་སྐྲུན་ཞུས་ཡོད། སློབ་དེབ་དང་གཞོགས་འདེགས་རྒྱུ་ཆ་རྩོམ་སྒྲིག་ལས་དོན། དང་པོ། བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་སྔོན་འགྲོ་ནས་འཛིན་རིམ་བཞི་པ་བར་གྱི་བོད་ཡིག་སློབ་དེབ་རྩོམ་སྒྲིག་དང་བསྐྱར་ཞིབ་ཞུས་ཏེ། དེབ་གྲངས་500རེ་པར་སྐྲུན་གྱིས་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཁག་ལ་དེབ་གྲངས་ལྔ་རེ་རིན་མེད་འགྲེམས་སྤེལ་ཞུས། གཉིས་པ། ཕྱི་ལོ་2023ཟླ་བ་7པའི་ཚེས་22ཉིན། སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གིས་ བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཁག་གི་དགེ་རྒན་41ལ་ཟབ་སྦྱོང་ཕུལ་བ་དང་། ཕྱི་ལོ་2023ཟླ་བ་9པའི་ཚེས་18ནས་19ཉིན་གྲངས་གཉིས་རིང་ཨོ་སི་ཁྲུ་ལི་ཡ་ཁུལ་གྱི་ས་གནས་ཁག་བདུན་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་དགེ་རྒན་རྣམས་ལ་དྲ་ཐོག་ཟབ་སྦྱོང་ཕུལ། དེ་བཞིན་ཕྱི་ལོ་2024ཟླ་བ་2པའི་ཚེས་25ཉིན་སུད་སི་དང་ལིག་སྟེན་སི་ཊེན་ཁྱབ་ཁོངས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཁག་གི་དགེ་རྒན་གྲངས་32ལ་དྲ་ཐོག་ཟབ་སྦྱོང་ཕུལ་ཡོད། གསུམ་པ། རྡ་ས་བོད་ཁྱིམ་གྱི་བོད་ཡིག་རྒྱུས་སྟོན་པས་རྩོམ་སྒྲིག་གནང་བའི་བྱིས་པའི་ཀློག་དེབ་ཅེས་པའི་སློབ་དེབ་ཕྲེང་20ཅན་དེབ་གྲངས་300པར་སྐྲུན་གྱིས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཁག་གི་སློབ་ཁག་ལ་རིན་མེད་འགྲེམས་སྤེལ་ཞུས། བཞི་པ། འཛིན་རིམ་8པའི་ཨང་རྩིས་སྦྱོང་དེབ་རྩོམ་སྒྲིག་དང་བསྐྱར་ཞིབ་ཞུ་དག་བཅས་ཞུས་ཏེ། དེབ་གྲངས་500པར་སྐྲུན་གྱིས་རིན་མེད་འགྲེམས་སྤེལ་ཞུས་པ་དང་། རྡ་སྟེང་བོད་ཁྱིམ་སློབ་གྲྭའི་ཨང་རྩིས་རྒྱུས་སྟོན་པ་ཟུར་པ་རྩོམ་སྐུལ་ཞུས་པ་བཞིན་འཛིན་རིམ་དང་པོའི་ཨང་རྩིས་དང་འབྲེལ་བའི་སྒྲུང་དེབ་གཉིས་གསར་རྩོམ་གནང་བ་རྩོམ་སྒྲིག་གིས་དེབ་གྲངས་1000རེ་པར་སྐྲུན་ཞུས། ལྔ་པ། འཛིན་རིམ་8པའི་སྤྱི་ཚོགས་ཚན་རིག་སློབ་དེབ་བསྐྱར་ཞིབ་ཀྱིས་རྩོམ་སྒྲིག་དང་གཏན་འབེབས་ཟིན་ཏེ་དེབ་གྲངས་1500པར་སྐྲུན་གྱིས་སློབ་གྲྭ་ཁག་ལ་རིན་མེད་འགྲེམས་སྤེལ་ཞུས་པ་དང་། གཞི་རིམ་བར་མ་འཛིན་རིམ་6པའི་སྤྱི་ཚོགས་ཚན་རིག་གི་སློབ་དེབ་གསར་པ་རྒྱུས་སྟོན་ཆེད་སློབ་ཁྲིད་བརྙན་འཕྲིན་བཟོ་སྒྲིག་ཞུས། དེ་བཞིན་ཕྱི་ལོ་2023ཟླ་བ་10པའི་ཚེས་31ནས་ཟླ་བ་11ཚེས་3བར་ཉིན་གྲངས་བཞིའི་རིང་སྤྱི་ཚོགས་ཚན་རིག་སློབ་དེབ་རྩོམ་སྒྲིག་པ་སུ་ཇཱ་བོད་ཁྱིམ་དང་གོ་པལ་པུར་བོད་ཁྱིམ། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་བཅས་ལ་སྤྱི་ཚོགས་ཚན་རིག་སློབ་ཁྲིད་གནང་ཕྱོགས་ལ་རྒྱུས་ལོན་ཞུས་ཡོད། དྲུག་པ། གཞི་རིམ་སློབ་གྲྭའི་པར་རིས་ཅན་གྱི་ཚན་རིག་ཚིག་མཛོད་ཀྱི་ཐ་སྙད་གཏན་འབེབས་ཀྱི་རྩོམ་སྒྲིག་དང་ཞུ་དག་ཟིན་ཏེ་དེབ་གྲངས་500པར་སྐྲུན་ཞུས། བདུན་པ། ཕ་ཡུལ་ཕྱོགས་སྒྲིག་དེབ་ཕྲེང་75ནས་77བར་རྩོམ་སྒྲིག་གིས་དེབ་གྲངས་1300རེ་པར་སྐྲུན་ཞུས་ཏེ་གཞི་རིམ་སློབ་གྲྭ་ཁག་ལ་རིན་མེད་འགྲེམས་སྤེལ་ཞུས། བརྒྱད་པ། ཕ་ཡུལ་ཤེས་བྱའི་བང་མཛོད་འདོན་ཐེངས་220ནས་226བཅས་དང་། གངས་ལྗོངས་29པ་དབྱར་དུས་ཀྱི་ཉིན་མོ་ཉིན་གཅིག་ཞེས་པ་ཉིན་ཞིག་ཞེས་པ་ཅེས་པ། མདོ་མཛངས་བླུན་འཁྲུངས་རབས་གསེར་གྱི་ལམ་བུ་དེབ་ཕྲེང་གཉིས་པ་བཅས་པར་སྐྲུན་ཞུས་ཏེ་གཞི་རིམ་སློབ་གྲྭ་ཁག་ལ་རིན་མེད་འགྲེམས་སྤེལ་ཞུས། དགུ་པ། བོད་ཀྱི་ལྷ་མོའི་འཁྲབ་གཞུང་ལས་སྣང་ས་འོད་འབུམ་དང་གཅུང་པོ་དོན་ཡོད་དོན་གྲུབ་ཀྱི་རྣམ་ཐར་སློབ་ཕྲུག་གི་ཤེས་ཚད་དང་འཚམས་པར་བཅོས་སྒྲིག་དང་། ཕྱི་ལོ་1990ཐམ་པའི་ནང་པར་སྐྲུན་ཞུས་པའི་སྒྲུང་དེབ་ཚོང་དཔོན་དང་ལས་སྒྲུང་དང་། སངས་རྒྱས་རྣམ་ཐར་བྱིས་པའི་དགའ་ཚལ་ཞེས་པར་རི་མོ་བྲིས་ཏེ་བསྐྱར་སྐྲུན་ཞུས། 10པ། སེ་ལ་ཀུའི་བོད་ཁྱིམ་དགེ་ཆེ་ལས་རོགས་ནས་རྩོམ་སྒྲིག་གནང་བའི་སྐད་ཡིག་ཁྲིད་ཐབས་ཞེས་པ་དེབ་གྲངས་500པར་སྐྲུན་གྱིས་གཞི་རིམ་སློབ་གྲྭ་ཁག་ལ་རིན་མེད་འགྲེམས་སྤེལ་ཞུས། 11 བྱིས་པའི་ཀློག་རྩལ་ལས་གཞིའི་ཁོངས་བོད་བསྒྱུར་བྱིས་སྒྲུང་དང་སྲོལ་རྒྱུན་གྱི་སྒྲུང་། གསར་རྩོམ་གྱི་སྒྲུང་བཅས་བྱིས་སྒྲུང་10། དེབ་གྲངས་2500རེ་པར་སྐྲུན་ཞུས་ཏེ་སློབ་གྲྭ་ཁག་ལ་རིན་མེད་འགྲེམས་སྤེལ་ཞུས། 12། ས་རཱ་བོད་ཀྱི་དཔེ་སྐྲུན་ཁང་གི་བསྐྱར་སྐྲུན་དཔེ་དེབ་ལྔ་དེབ་གྲངས་1500རེ་གསར་ཉོ་ཞུས་པ་དང་། སྔོན་འགྲོའི་བྱིས་པ་རྣམས་ཀྱི་ཆེད་དུ་ཤོག་ཐུག་དཔེ་དེབ་བཞི། གཞི་རིམ་འོག་མའི་སློབ་ཕྲུག་ཆེད་སྒྲུང་དེབ་བཞི་བཅས་པར་སྐྲུན་གྱིས་སློབ་གྲྭ་ཁག་ལ་འགྲེམས་སྤེལ་ཞུས། དྲ་རྒྱ་དང་འབྲེལ་བའི་ལས་དོན། དགེ་སློབ་རྩོམ་འབྲིའི་ལས་འགུལ་ཐེངས་དྲུག་པ་དང་བདུན་པ་སྤེལ་བའི་ནང་། དགེ་སློབ་442མཉམ་ཞུགས་གནང་བ་ལས་ཁྱོན་རྩོམ་ཡིག་106འདེམས་སྒྲུག་གིས་སྒྲིག་གསལ་བཞིན་རྩོམ་ཡོན་དང་ཕྱག་འཁྱེར་རེ་ཕུལ། དེ་བཞིན་ཕུར་བུ་སྒྲོལ་མ་ལགས་ཀྱི་མཐུན་འགྱུར་འོག་གཞི་རིམ་སློབ་གྲྭའི་དགེ་རྒན་དང་། མཐོ་རིམ་སློབ་མ། གཞི་རིམ་གོང་མའི་སློབ་ཕྲུག་བཅས་ལ་ཆེད་དམིགས་རྩོམ་འབྲིའི་ལས་འགུལ་སྤེལ་བ་དང་། རྩོམ་ཡིག་ལེགས་གྲས་43བདམས་ཐོན་བྱུང་བར་རྩོམ་ཡོན་དང་། རྩོམ་ཡིག་ཕྱོགས་སྒྲིག་དེབ་གྲངས་500པར་སྐྲུན་གྱིས་སློབ་གྲྭ་ཁག་ཏུ་རིན་མེད་འགྲེམས་སྤེལ་ཞུས། ཏོག་ཙམ་བཞག་རོགས་གནང་། ཆུ་ཚོད་3དང་སྐར་མ་15བར་དུ་གསོལ་ཇའི་བར་གསེང། ལས་རིམ་མུ་མཐུད་ཡ་ཡིན། ད་ལྟ་འགྲོ་བཞིན་པ་དེ་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་2023-24ལོའི་ལོ་འཁོར་ལས་བསྡོམས་སྙན་སྒྲོན་ཞུ་བཞིན་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་སྙན་སྒྲོན་མུ་མཐུད་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་བསྡུས་པ་དེ་མུ་མཐུད་ནས་སྙན་སྒྲོན་ཞུ་ཆོག་པ་བྱེད། དྲ་རྒྱ་དང་འབྲེལ་བའི་ལས་དོན་དང་པོ་དེ་ཟིན་པ་ཡིན། གཉིས་པ། ཤེས་རིག་དྲ་ཚིགས་རྣམས་དུས་བསྟུན་ཁ་སྐོང་དང་བདེ་ལེགས་ཀྱི་དཔེ་དེབ་གསར་ཐོན་ཁག་གི་སྤྱོད་བདེའི་ཡིག་སྒྲོམ་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐོག་བཀའ་སློབ་ལམ་སྟོན་སྩལ་བའི་བརྙན་ཐུང་ཁག་འབྲེལ་ཡོད་དྲ་ཚིགས་ཐོག་འཇུག་སྒོ་ཞུས། གསུམ་པ། སྒྲ་དེབ་དྲུག་དང་བྱིས་པའི་གླུ་གཞས་འགུལ་བརྙན་ བདུན། ཕྱོགས་ཚད་གསུམ་ལྡན་གྱི་འགུལ་བརྙན། ད་དེ་three dimensional ཞུ་ཡ་དེ་རེད། འགུལ་བརྙན་གཅིག་བཅས། བཟོ་སྐྲུན་གྱིས་བོད་ཡིག་སློབ་སྦྱོར་དྲ་ཚིགས་དང་ཤེས་རིག་ལས་ཁུངས་ཀྱི་ཡུ་ཊུབ་དྲ་བརྙན་ཐོག་ཡང་འཇུག་ཞུས་ཡོད། བཞི་པ། ཕྱི་ལོ་2024ཟླ་བ་3པའི་ཚེས་5ནས་ཤེས་རིག་བོད་ཡིག་སློབ་སྦྱོར་དྲ་ཚིགས་ཐོག་ཁྱིམ་ཚང་སློབ་གསོའི་གླེང་སྟེགས་ཀྱི་ལེ་ཚན་ཞིག་དབུ་འཛུགས་ཞུས། ག་པ། ཟབ་སྦྱོང་དང་ཚོགས་འདུ། ཤེས་ཡོན་གཞོགས་འདེགས་ལས་དོན་རིགས། དང་པོ། ཕྱི་ལོ་2023ཟླ་བ་4པའི་ཚེས་18ནས་ཟླ་གཅིག་རིང་རྨང་གཞིའི་བརྡ་འཕྲིན་ཤེས་བྱ་ཡར་རྒྱས་ཀྱི་ལས་གཞིའི་ཁོངས་སུ། སིམ་ལ་སམ་བྷོ་ཊ་གཏན་སློབ་ཀྱི་དགེ་རྒན་26དང་མ་སུ་རི་སམ་བྷོ་ཊ་གཏན་སློབ་ཀྱི་དགེ་རྒན་34། ཟླ་བ་6པའི་ཚེས་21ནས་7པའི་28བར། ཧ་བ་པུར་སམ་བྷོ་ཊ་ཉིན་སློབ་ཀྱི་དགེ་རྒན་30བཅས་ལ་སློབ་ཕྲུག་སོ་སོའི་སློབ་གྲྭ་སོ་སོའི་ནང་ཆུ་ཚོད་40ཡི་སྦྱོང་བརྡར་ལས་རིམ་གོ་སྒྲིག་ཞུས། གཉིས་པ། ཕྱི་ལོ་2023ཟླ་བ་5པའི་ཚེས་3ནས་17བར་རྡ་ས་ཁུལ་གྱི་སློབ་ཁག་ནང་ཉམས་གསོ་ལས་གཞི་གོ་སྒྲིག་ཞུས་པའི་ནང་། དངོས་དགེ་ལྔ་དང་གཞི་རིམ་འོག་མའི་བོད་ཡིག་དགེ་རྒན་དྲུག་བཅས་ཁྱོན་བསྡོམས་དགེ་རྒན་གྲངས་11དང་བླངས་ཐོག་མཉམ་ཞུགས་གནང་ཡོད། གསུམ་པ། ཕྱི་ལོ་2023ཟླ་བ་6པའི་ཚེས་1ནས་3བར་ཀ་སྦུག་སམ་བྷོ་ཊ་གཏན་སློབ་དང་། ཕྱི་ལོ་2023ཟླ་བ་7པའི་ཚེས་31ནས་ཟླ་བ་8པའི་ཚེས་2བར་ལ་དྭགས་བོད་ཁྱིམ་སློབ་གྲྭ་བཅས་ལ་ཁྱད་འབྱེད་སློབ་ཁྲིད་དང་། ཕོ་མོར་གཞིགས་པའི་སློབ་ཁྲིད་ཀྱི་ཟབ་སྦྱོང་གོ་སྒྲིག་ཞུས་ཤིང་། ཁྱོན་བསྡོམས་དགེ་རྒན་གྲངས་59མཉམ་ཞུགས་བྱས་ཡོད། བཞི་པ། ཕྱི་ལོ་2023ཟླ་བ་6པའི་ཚེས་8བར་མ་ན་ལི་དང་ལ་དྭགས་ལྷོ་ཕྱོགས་གཞིས་ཆགས་ཀྱི་ཕ་མ་1000ཙམ་ལ་ཕ་མས་ཕྲུ་གུ་ལེགས་པར་སྐྱོང་སྟངས་ཀྱི་ཟབ་སྦྱོང་གོ་སྒྲིག་ཞུས། ཕ་མ་རྣམས་ལ་ཕྲུ་གུ་ལེགས་པར་སྐྱོང་སྟངས་ཀྱི་ལག་དེབ་གྲངས་1034དང་། བྱིས་སྒྲུང་དེབ་གྲངས་3102བགོ་འགྲེམས་ཞུས། ལྔ་པ། ཕྱི་ཟླ་6པའི་ཚེས་12ནས་16བར་སམ་བྷོ་ཊའི་ཁྱབ་ཁོངས་སློབ་ཁག་གི་གཞི་རིམ་འོག་མ་དང་བར་མའི་ཀམ་པུ་ཊར་སློབ་ཁྲིད་གནང་མཁན་དགེ་རྒན་19ལ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཟབ་སྦྱོང་གོ་སྒྲིག་ཞུས། ཟབ་སྦྱོང་དུ་གཏན་འབེབས་བསླབ་གཞི་ཙམ་མ་ཡིན་པར་དྲ་རྒྱའི་བདེ་འཇགས་དང་ཀམ་པུ་ཊར་བཟོ་བཅོས་དང་སྲུང་སྐྱོབ་སོགས་ཀྱང་ཟབ་ཁྲིད་ཞུས། དྲུག་པ། མཐོ་སློབ་འགྲིམ་བཞིན་པའི་ཚན་རིག་སློབ་གྲྭ་བརྒྱད་ལ་སྦེང་ལོར་དུ་རྟེན་གཞི་བྱས་པའི་རྒྱལ་ཡོངས་སྐྱེ་དངོས་ཚན་རིག་ལྟེ་གནས་ཁང་། NCBS Bengaluru། དང་པུ་ནེར་རྟེན་གཞི་བྱས་པའི་རྒྱ་གར་ཚན་རིག་ཤེས་ཡོན་དང་ཉམས་ཞིབ་ལྟེ་གནས་ཁང་། IICAR Pune། བཅས་སུ་ཕྱི་ཟླ་6པའི་ཚེས་14ནས་ཕྱི་ཟླ་7པའི་ཚེས་14བར་ཟླ་གཅིག་ཚན་རིག་ཤེས་ཡོན་ཐོག་ཉམས་ཞིབ་དང་ཉམས་གསོ་སྦྱོང་བརྡར་གོ་སྒྲིག་ཞུས། བདུན་པ། ཕྱི་ལོ་2023ཟླ་བ་7པའི་ཚེས་13ནས་16བར་སེ་ལ་ཀུའི་བོད་ཁྱིམ་སློབ་གྲྭར་སྐབས་དྲུག་པའི་བོད་མིའི་སློབ་གྲྭ་ཁག་གི་ཚན་རིག་དང་ཁོར་ཡུག་རྩིས་རིག་བཅས་ཀྱི་འགྲེམས་སྟོན་གོ་སྒྲིག་ཞུས་པ་དང་། སློབ་གྲྭ་17གྱི་སློབ་ཕྲུག་67གྱིས་བཟོས་པའི་འགྲེམས་གཟུགས་རྩེ་ཕུད་40འདེམས་སྒྲུག་གིས་དངོས་གཞིའི་འགྲེམས་སྟོན་དུ་མཉམ་ཞུགས་ཀྱི་གོ་སྐབས་ཐོབ་ཡོད། ཟླ་བ་12པའི་ཚེས་25ནས་31བར་རྒྱ་གར་རྒྱལ་ཡོངས་ཚན་རིག་འགྲེམས་སྟོན་ཐེངས་50ཐོག་སེ་ལ་ཀུའི་བོད་ཁྱིམ་སློབ་གྲྭའི་འགྲེམས་གཟུགས་གཉིས་དང་། ཀ་སྦུག་སམ་བྷོ་ཊ་གཏན་སློབ་ཀྱི་འགྲེམས་གཟུགས་གཅིག་བཅས་ཁྱོན་བསྡོམས་འགྲེམས་གཟུགས་གསུམ་འགྲེམས་སྤེལ་ཞུ་རྒྱུའི་གོ་སྐབས་ཐོབ་ཡོད། བརྒྱད་པ། ཕྱི་ལོ་2023ཟླ་བ་7པའི་ཚེས་22ཉིན་སིམ་ལ་གཏན་སློབ་ཏུ་སྔ་དྲོ་དགེ་རྒན་35ལ་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་དང་ཕྱི་དྲོ་དགེ་རྒན་གྱི་ཆེད་ལས་ཡར་རྒྱས་སྐོར་གོ་རྟོགས་སྤེལ། དགུ་པ། ཕྱི་ལོ་2023ཟླ་བ་8པའི་ཚེས་23ནས་30བར་མ་སུ་རི་བོད་ཁྱིམ་དུ་རྡ་ས་དང་མ་སུ་རི་ཁུལ་གྱི་གཏན་ཉིན་སློབ་གྲྭ་ཁག་15ཡི་རིགས་ལམ་འདུ་འཛོམས་གོ་སྒྲིག་ཞུས། འདུ་འཛོམས་ནང་དགེ་སློབ་129མཉམ་ཞུགས་གནང་ཡོད། 10པ། ཕྱི་ལོ་2023ཟླ་བ་9པའི་ཚེས་27ཉིན་བོད་དགེའི་འོས་སྦྱོང་ཞིག་འགོ་འཛུགས་ཞུས་ཤིང་། ཐེངས་འདིའི་འོས་སྦྱོང་ནང་དགེ་འོས་སློབ་མ་གྲངས་13འཛུལ་ཞུགས་བྱས་ཡོད། འོས་སྦྱོང་འདིའི་དམིགས་ཡུལ་གཙོ་བོ་ནི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་བོད་ཡིག་དགེ་རྒན་དུས་ཐོག་བསྐོ་གཏོང་ཐུབ་ཐབས་ཆེད་དུ་ཡིན་ཞིང་། འོས་སྦྱོང་གི་དུས་ཡུན་ནི་ཟླ་གྲངས་18ཡིན། 11 ཕྱི་ལོ་2023ལོའི་སློབ་གྲྭ་ཁག་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་འདུ་འཛོམས་གནང་བར། དེ་ཡང་སློབ་ཁག་ཐག་ཉེ་འབྲེལ་མཚུངས་ཀྱི་ས་ཁུལ་བཞི་རུ་ཆ་བགོས་ཞུས་ཏེ་གོ་སྒྲིག་ཞུས། འདུ་འཛོམས་ཉིན་གཉིས་རིང་བོད་སྐད་དང་ཨིན་སྐད་བགྲོ་གླེང་། བོད་སྐད་དང་ཨིན་སྐད་སྙན་ཚིག་གི་གྱེར་འདོན། བོད་སྐད་གཏམ་བརྗོད། འཁྲབ་གཞས་དང་གཟུངས་གཞས་བཅས་ཀྱི་ལས་རིམ་ནང་ཁྱོན་བསྡོམས་སློབ་གྲྭ་གྲངས་27ནས་སློབ་ཕྲུག་605ཙམ་མཉམ་ཞུགས་གནང་ཐུབ་པ་བྱུང་ཡོད། ཕྱི་ལོ་2022ཟླ་བ་གསུམ་པའི་ནང་མ་སུ་རི་བོད་ཁྱིམ་ཁྱབ་ཁོངས་སློབ་གྲྭ་བཞི་ནས་ཁྱད་འབྱེད་སློབ་ཁྲིད་དང་ཕོ་མོར་གཞིགས་པའི་སློབ་ཁྲིད་ཀྱི་དྲ་ཐོག་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་དགེ་རྒན་རྣམས་ལ་ ཕྱི་ལོ་2023ཟླ་བ་10པའི་ཚེས་30ནས་ཟླ་བ་11པའི་ཚེས་3བར་མཇུག་སྣོན་ཆེད། ཁྱོན་བསྡོམས་ཟབ་སྦྱོང་ཐེངས་ལྔ་གོ་སྒྲིག་ཞུས་པ་དང་། ཕྱོགས་མཚུངས་ཕྱི་ལོ་2023ཟླ་བ་11པའི་ཚེས་9ཉིན་རྡ་ས་བོད་ཁྱིམ་གྱི་ཁྱབ་ཁོངས་སློབ་སྤྱི་དང་དགེ་ཆེ་གྲངས་26ལ་ཉིན་གཅིག་གི་མཇུག་སྣོན་ཟབ་སྦྱོང་གོ་སྒྲིག་ཞུས། ཕྱོགས་གསུམ་པ། ཕྱི་ལོ་2023ཟླ་བ་13པའི་ཚེས་21ནས་27བར་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་མིའི་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་འགོ་ཁྲིད་ཟབ་སྦྱོང་གོ་སྒྲིག་ཞུས། ཟབ་སྦྱོང་དུ་རྒྱ་བལ་གཉིས་ནང་རྟེན་གཞི་བྱས་པའི་སློབ་གྲྭ་16ནས་རྒན་བདག་44དང་། སྣེ་ཁྲིད་གནང་མཁན་དགེ་རྒན་16བཅས་མཉམ་ཞུགས་གནང་ཡོད། 14། ཕྱི་ལོ་2023ཟླ་བ་12པའི་ཚེས་21ནས་30བར། ཉིན་10རིང་རྡ་སྟེང་བོད་ཁྱིམ་དུ་སྔོན་འགྲོའི་དགེ་རྒན་རྣམས་ལ་རྒྱུན་ལྡན་ལས་རིགས། Exercises of Practical Life། གི་ཟབ་སྦྱོང་གོ་སྒྲིག་ཞུས། ཟབ་སྦྱོང་དུ་སམ་བྷོ་ཊ་དང་རྡ་ས་བོད་ཁྱིམ། མ་སུ་རི་བོད་ཁྱིམ་བཅས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་ནས་སྔོན་འགྲོའི་དགེ་རྒན་39མཉམ་ཞུགས་གནང་ཡོད། 15། སམ་བྷོ་ཊའི་ཁྱབ་ཁོངས་སློབ་ཁག་གི་སློབ་སྤྱི་དང་དགེ་ཆེ་རྣམས་ལ་སློབ་གྲྭའི་འགོ་ཁྲིད་ཀྱི་འཇོན་ཐང་དང་ནུས་རྩལ་གོང་མཐོར་གཏོང་ཆེད་དྲ་ཐོག་ནས་ཟབ་ཁྲིད་ཐེངས་གསུམ་གོ་སྒྲིག་ཞུས་པ་དང་། དེ་རྗེས་ཕྱི་ལོ་2024ཟླ་བ་དང་པོའི་ཚེས་3ནས་5བར་ཉིན་གསུམ་རིང་རྡ་ས་ནོར་བུ་མགྲོན་ཁང་དུ་སློབ་སྤྱི་དང་དགེ་ཆེ་རྣམས་དངོས་སུ་ཚང་འཛོམས་ཀྱིས་ཟབ་སྦྱོང་ཕུལ། 16། ཕྱི་ལོ་2024ཟླ་བ་དང་པོའི་ཚེས་9ནས་11བར། སེར་བྱེས་ཡིད་དགའ་ཆོས་གླིང་དུ་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་དང་། རྒྱ་གར་གྱི་ཤེས་ཡོན་སྲིད་བྱུས་བཅས་ཀྱི་ཟབ་སྦྱོང་གོ་སྒྲིག་ཞུས། ཟབ་སྦྱོང་དུ་སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་ཁག་བདུན་དང་སྦེལ་ཀོབ་བོད་ཁྱིམ་སློབ་གྲྭ། དགོན་སྡེ་ཁག་གསུམ་གྱི་སློབ་གྲྭ་བཅས་ནས་ཁྱོན་བསྡོམས་དགེ་རྒན་36མཉམ་ཞུགས་གནང་ཡོད། 10པ། ཕྱི་ལོ་2024ཟླ་བ་2པའི་ཚེས་17ནས་29བར། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་རིགས་ལམ་འདུ་འཛོམས་དང་། སྦྱོང་བརྡར་ལས་གཞི་འཕར་མ་ཞིག་གོ་སྒྲིག་ཞུས། འདུ་འཛོམས་འདིའི་ནང་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་ནས་སློབ་ཕྲུག་གྲངས་34དང་། སེ་ལ་ཀུའི་བོད་ཁྱིམ་ནས་སློབ་ཕྲུག་གྲངས་དགུ་བཅས་ཁྱོན་བསྡོམས་སློབ་ཕྲུག་གྲངས་43དང་། ལྟ་གྲུབ་དགེ་རྒན་གཉིས་ནས་མཉམ་ཞུགས་གནང་། སློབ་ཞུགས་པའི་བཞུགས་གནས་དང་ཞལ་ལག་གི་མཐུན་འགྱུར་ཝཱ་ཎ་མཐོ་སློབ་ནས་གནང་བ་དང་། ལམ་གྲོན་སོགས་ཀྱི་འགྲོ་གྲོན་གཞན་ཆ་ཚང་ཤེས་རིག་ལས་ཁུངས་ནས་མཐུན་འགྱུར་ཞུས། 18པ། ཕྱི་ལོ་2024ཟླ་བ་2པའི་ཚེས་26ནས་ཟླ་བ་3པའི་ཚེས་15བར། ཨ་ལོ་ཀི་ཚོགས་པའི་ཁྱད་ལས་པ་རྣམས་སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་དགུ་དང་། རྡ་ས་བོད་ཁྱིམ་ཁྱབ་ཁོངས་སུ་སློབ་གྲྭ་དྲུག་མ་སུ་རི་བོད་ཁྱིམ་ཁྱབ་ཁོངས་སློབ་གྲྭ་གསུམ་ལ་དགེ་རྒན་ཁྱད་ལས་ཡར་རྒྱས་ལས་གཞིའི་མཇུག་སྣོན་སྐོར་སྐྱོད་ཀྱི་ལས་རིམ་གོ་སྒྲིག་ཞུས། 19། སློབ་གྲྭ་སོ་སོའི་སློབ་སྤྱིས་འགན་འཁུར་བཞེས་ཏེ། རྩིས་ལོའི་ནང་སློབ་ཁག་དགུ་ཡི་དགེ་རྒན་ཕ་མ་ཚོགས་ཆུང་གི་ཚོགས་མི་66ལ་དགེ་རྒན་ཕ་མའི་ཚོགས་ཆུང་གི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཟབ་སྦྱོང་གོ་སྒྲིག་ཞུས། ལྔ། སློབ་ཕྲུག་གི་ཤེས་ཚད་ཡར་རྒྱས་ལ་ཕན་པའི་གཞོགས་འདེགས་ལས་གཞི། དང་པོ། རྩིས་ལོའི་ནང་ཧ་པ་པུ་སམ་བྷོ་ཊ་ཉིན་སློབ་དང་། མ་སུ་རི་སམ་བྷོ་ཊ་གཏན་སློབ། སེ་ལ་ཀོའི་བོད་ཁྱིམ་སློབ་གྲྭ་བཅས་ནང་ཚན་རིག་ལྟེ་གནས་ཁང་ཟུར་འཛུགས་ཞུས་པ་དང་། ཚན་རིག་ལྟེ་གནས་ཁང་གི་ཡོ་བྱད་བེད་སྤྱོད་གཏོང་ཕྱོགས་ཀྱི་སྦྱོང་བརྡར་གོ་སྒྲིག་ཞུས། གཉིས་པ། ཕྱི་ལོ་2023ཟླ་བ་5པའི་ཚེས་15ནས་30བར། རྡ་ས་ཁུལ་གྱི་སློབ་ཁག་གི་འཛིན་རིམ་བརྒྱད་པ་ནས་10པ་བར། སློབ་ཕྲུག་1077པ་ལམ་པུར་ཚན་རིག་ལྟེ་གནས་ཁང་གིས་གཙོས་ཉེ་འཁོར་མཐོ་སློབ་ཁང་ཁག་ཅིག་ནང་ཤེས་ཡོན་སྐོར་སྐྱོད་འགྲོ་རྒྱུའི་གོ་སྐབས་བསྐྲུན་པ་དང་། ཟླ་བ་7པའི་ཚེས་4པ་ནས་8བར། སེ་ལ་ཀོའི་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་50ཙམ་ལ་ལྡེ་ར་ལྡུན་ཚན་རིག་ལྟེ་གནས་ཁང་བཅས་སུ་ཤེས་ཡོན་སྐོར་སྐྱོད་ཀྱི་ལས་རིམ་གོ་སྒྲིག་ཞུས། གསུམ་པ། ཕྱི་ལོ་2023ཟླ་བ་8པའི་ཚེས་16ཉིན་འཛིན་རིམ་གསུམ་པ་ནས་12བར་བོད་ཡིག་འབྲི་རྩོམ་དང་ཕྱི་ཚེས་18ཉིན་ཕུལ་བྱུང་ཡིག་གཟུགས་འབྲི་རྩལ་ལས་རིམ་གོ་སྒྲིག་ཞུས་པ་ལྟར་རྒྱ་གར་དང་བལ་ཡུལ་དུ་ཡོད་པའི་རང་རེའི་སློབ་གྲྭ་ཡོངས་ནས་མཉམ་ཞུགས་གནང་། བཞི་པ། ཚན་རིག་སློབ་གསོའི་གཞོགས་འདེགས་དཔེ་དེབ་གྲངས་375སློབ་གྲྭ་ཁག་22ལ་བགོ་བཀྲམ་ཞུས་པ་དང་། གཞི་རིམ་འོག་མའི་སློབ་གྲྭ་46ལ་ཁྲིད་ཆས་གསར་ཉོའི་མཐུན་འགྱུར་ཞུས། དེ་བཞིན་གཞི་རིམ་འོག་མའི་སློབ་གྲྭ་གྲངས་15ཡི་དཔེ་མཛོད་ཁང་དང་དགེ་ཆེའི་ལས་ཁུངས་ཆེད་དུ་ཀམ་པུ་ཊར་རེ་གསར་ཉོ་ཆེད་རོགས་དངུལ་མཐུན་འགྱུར་ཞུས། ལྔ་པ། དཔེ་མཛོད་ཁང་57ལ་འཛིན་ཆས་དང་དཔེ་སྒྲོམ། ས་གདན་སོགས་མཁོ་སྒྲུབ་ཞུ་རྒྱུ་དང་དཔེ་མཛོད་ཁང་དཔེ་མཛོད་དོ་དམ་པ་རྣམས་ནས་དཔེ་ཀློག་ཡར་རྒྱས་དང་འབྲེལ་བའི་བྱེད་སྒོ་སྣ་ཚོགས་སྤེལ་ཡོད། དྲུག་པ། སློབ་གྲྭ་49ལ་དགེ་རྒན་ཆེད་ལས་ཡར་རྒྱས་ཀྱི་ལས་གཞི་ལག་བསྟར་ཆེད་རོགས་དངུལ་མཐུན་འགྱུར་ཞུས་པ་བཞིན་ལས་གཞི་འདིར་དགེ་རྒན་1040ཐམ་པ་མཉམ་ཞུགས་གནང་ཡོད། གཞན་ཡང་སམ་བྷོ་ཊའི་ཁྱབ་ཁོངས་གཏན་སློབ་ལྔ་ཡི་ནང་དགེ་རྒན་གྱི་ཆེད་ལས་ཡར་རྒྱས་ལ་ཕན་པའི་དཔེ་དེབ་གྲངས་115མཐུན་འགྱུར་ཞུས། བདུན་པ། རྡོར་གླིང་སམ་བྷོ་ཊ་སློབ་གྲྭའི་གཞི་རིམ་འོག་མའི་འཛིན་ཁང་བཞི་ལ་འཛིན་ཆས་ཆ་ཚང་གསར་ཉོ་ཆེད་འགྲོ་གྲོན་མཐུན་རྐྱེན་སྦྱོར་སྤྲོད་ཞུས་པའི་ཐོག་སྔོན་འགྲོའི་འཛིན་ཁང་དཔེ་མཛོད་གཅིག་ཟུར་འཛུགས་ཞུས། དེ་བཞིན་མོན་གྷོ་སམ་བྷོ་ཊ་སློབ་གྲྭར་ཡང་སྔོན་འགྲོའི་འཛིན་ཁང་དཔེ་མཛོད་གཅིག་ཟུར་འཛུགས་ཞུས། བརྒྱད་པ། ཁྱབ་ཁོངས་སྔོན་འགྲོའི་སློབ་ཁག་གི་སློབ་ཕྲུག་མང་ཉུང་དང་དགོས་མཁོར་གཞིགས་པའི་བོད་ཡིག་དང་ཨང་རྩིས། ཚོར་ཤེས་བཅས་ཀྱི་ཁྲིད་ཆས་བགོ་འགྲེམས་ཞུས་ཡོད་པ་དང་། བུ་བཅོལ་ཁང་14་ལ་རྩེད་ཆས་སྣ་ཚོགས་མཐུན་འགྱུར་ཞུས། དགུ་པ། ན་ཆུང་བྱིས་པ་གསོ་སྐྱོང་དང་སློབ་གསོའི་ལས་གཞིའི་འོག་བྱིས་པའི་འཚར་ལོངས་དང་ལོ་ཚད། སེམས་ཁམས་སོགས་དང་མཐུན་པའི་དཔེ་དེབ་ལྔ་སྟེ། སེང་ཕྲུག་དང་དོམ་ཕྲུག་མོ་ཊ་བཏང་ནས་འགྲོ་ཉིན་གཅིག་ཉི་ཟླ་སྐར་གསུམ། གཡང་དཀར་ལུ་གུ་བཅས་དེབ་གྲངས་1000་རེ་པར་སྐྲུན་ཞུས་ནས་གཞིས་ཆགས་ཁག་གི་བུ་བཅོལ་ཁང་21་དང་སྔོན་འགྲོའི་སློབ་གྲྭ་43་ལ་འགྲེམས་སྤེལ་ཞུས། 10་པ། སློབ་གྲྭ་སོ་སོའི་གནས་སྟངས་དང་སློབ་ཕྲུག་གི་གྲངས་འབོར་བཅས་ལ་གཞིགས་ཏེ། དགེ་རྒན་ཕ་མའི་ཚོགས་ཆུང་33་ལ་ཁྱོན་བསྡོམས་མ་དངུལ་སྒོར་འབུམ་14་དང་35000་བགོ་འགྲེམས་ཞུས་པ་དང་། དེ་བཞིན་སློབ་གྲྭ་ཁག་ནས་ཕུལ་འབྱོར་བྱུང་བའི་སློབ་གྲྭ་ཡར་རྒྱས་ཀྱི་འཆར་གཞི་རྣམས་ལ་ལྡི་ལི་ནས་ཞིབ་འཇུག་མཐིལ་ཕྱིན་ཞུས་ཏེ་དགོས་མཁོ་ལ་དཔག་པའི་འཆར་གཞི་ལག་བསྟར་ཆེད། སློབ་གྲྭ་20་ལ་ཁྱོན་བསྡོམས་རོགས་དངུལ་ཧིན་སྒོར་འབུམ་10་དང་16962་མཐུན་འགྱུར་ཞུས། 11་པ། ཕྱི་ལོ་2023་ཟླ་བ་10་པའི་ཚེས་12་བར། འཛིན་རིམ་10་པ་དང་12་བཅས་ཀྱི་སློབ་ཕྲུག་1078་ལ་ཁ་གསོ་སློབ་ཁྲིད། Remedial Teaching གི་ལས་རིམ་དང་། ཕྱི་ལོ་2024་ཟླ་བ་དང་པོའི་ཚེས་2་བར། རྒྱལ་ཡོངས་ཡིག་རྒྱུགས་གྲུབ་འབྲས་ཡར་རྒྱས་གཏོང་ཐབས་ལ་དམིགས་ཏེ་ཁྱད་མཁས་སློབ་ཁྲིད། Expert Coaching གི་ལས་རིམ་བཅས་གོ་སྒྲིག་ཞུས། 12། ཕྱི་ལོ་2024་ཟླ་བ་2་པའི་དང་3་པའི་ནང་ཁྱབ་ཁོངས་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ་རྣམས་ཀྱི་ཡིག་ཚང་ཡར་རྒྱས་ལས་གཞི་ལག་བསྟར་ཞུས། ལས་གཞི་འདིའི་འོག་སློབ་གྲྭ་ཆེ་ཆུང་དང་དགོས་མཁོར་གཞིགས་ཏེ་སློབ་གྲྭ་40་ལ་ཀམ་པུ་ཊར་དང་། པར་སྐྲུན་འཕྲུལ་འཁོར། ཅོག་ཙེ། ཞབས་སྟེགས། ཡིག་སྣོད་ཆ་སྒམ་བཅས་གསར་ཉོ་ཆེད་རོགས་དངུལ་འབུམ་34་དང་58127་མཐུན་འགྱུར་ཞུས་ཡོད་པ་མ་ཟད། མཁོ་སྒྲུབ་གནང་ཕྱོགས་ཀྱི་ལམ་སྟོན་ཡང་ཕུལ་ཡོད། དེ་བཞིན་སློབ་གྲྭའི་འགན་འཛིན་རྣམས་ལ་ལོ་རེའི་འཆར་གཞི་འགོད་དེབ་ཁྱོན་བསྡོམས་དེབ་གྲངས་196་བགོ་འགྲེམས་ཞུས། 13་པ། ཕ་མས་ཕྲུ་གུ་ལེགས་པར་སྐྱོང་སྟངས་ཀྱི་ལག་དེབ་ལ་དུས་ནས་དུས་སུ་དགོས་ངེས་ཀྱི་ཁ་སྐོང་གནང་དགོས་པ་གལ་ཆེར་མཐོང་བ་བཞིན། རྩིས་ལོ་འདིར་དགོས་ངེས་སྣོན་འཕྲི་སྤོར་གཅོག་གནང་དགོས་གནང་རྗེས། བྱིས་པ་གསོ་སྐྱོང་གི་ལག་དེབ་ཅེས་པ་དེབ་གྲངས་1000་པར་སྐྲུན་གྱིས་ཕ་མ་རྣམས་ལ་འགྲེམས་སྤེལ་ཞུས། 14། སྦེལ་ཀོབ་བོད་ཁྱིམ་སློབ་གྲྭ་དང་རྡོར་གླིང་སམ་བྷོ་ཊ་གཏན་སློབ། མོན་གྷོ་སམ་བྷོ་ཊ་གཏན་སློབ། རྡ་སྟེང་བོད་ཁྱིམ་སློབ་གྲྭ། ཀ་སྦུག་སམ་བྷོ་ཊ་གཏན་སློབ་བཅས་ཀྱི་ཚན་རིག་བརྟག་དཔྱད་ཁང་གི་འཛིན་ཆས་དང་འཕྲུལ་ཆས། ཡོ་བྱད་སོགས་སློབ་གྲྭ་སོ་སོའི་དགོས་མཁོར་གཞིགས་པའི་མཐུན་རྐྱེན་སྦྱོར་སྤྲོད་ཆེད་འགྲོ་གྲོན་སྒོར་འབུམ་39་དང་32228་ཕྱིན་ཡོད་པ་དང་། སློབ་གྲྭ་ཁག་ཀམ་པུ་ཊར་དང་བརྙན་སྟོན་འཕྲུལ་ཆས་མཐུན་རྐྱེན་སྦྱོར་སྤྲོད་ཆེད་སྒོར་འབུམ་99་དང་94779་རོགས་སྐྱོར་ཞུས་ཡོད། 15་པ། གླིང་ཚང་གཞིས་ཆགས་ཀྱི་སློབ་གྲྭའི་བོད་དགེ་གཅིག་དང་། ཀུམ་རའོ་སློབ་གྲྭའི་བོད་དགེ་གཅིག་དོན་གྲུབ་གླིང་སློབ་གྲྭའི་བོད་དགེ་གཅིག་དབུ་ཁྲིད་ཆེད་བོད་དགེ་གཅིག་བཅས་ཀྱི་ཞབས་གླ་འཕར་སྣོན་ལྡི་ལི་ནས་ཕུལ་དང་འབུལ་མུས་ཡིན། 16་པ། ཏི་ཛུ་ལྷ་དགོན་བྱང་ཆུབ་གླིང་དང་། རྡོར་གླིང་། གུམ་ས་སྐྱ་དགོན་པ། བལ་ཡུལ་གཏེར་སྒར་དགོན་པ། རྡ་ས་ཇོ་ནང་དགོན་པ། སྒང་ཏོག་གཙུག་ལག་ཁང་། མེའོ་ཨ་ཏི་བྱང་ཆུབ་ཆོས་གླིང་བཅས་ལ་བོད་ཡིག་སློབ་དེབ་ཀྱི་རིན་གོང་བརྒྱ་ཆ་50་ཐམ་པ་ལྡི་ལི་ནས་མཐུན་འགྱུར་ཞུས་ཡོད། 18་པ། བྱ་དགའ་དང་ཕྱག་འཁྱེར། དང་པོ། རྩིས་ལོའི་ནང་དགའ་ལྡན་ཕོ་བྲང་བྱ་དགའ་ཐོབ་མཁན་གྱི་སློབ་ཕྲུག་10་ལ་ཟླ་བ་9་པའི་ཚེས་2་བོད་ལྗོངས་དམངས་གཙོའི་ཉིན་མོར་བྱ་དགའ་ཕུལ་ཡོད། གཉིས་པ། ལོ་འཁོར་བོད་ཡིག་འབྲི་རྩོམ་དང་ཡིག་གཟུགས་འགྲན་བསྡུར་ནང་རྒྱ་བལ་གཉིས་སུ་ཡོད་པའི་བོད་པའི་སློབ་གྲྭ་ཡོངས་ནས་མཉམ་ཞུགས་གནང་སྟེ། རྩོམ་ཡིག་ཕུལ་བྱུང་སློབ་མ་གྲངས་30་དང་། ཡིག་གཟུགས་ཕུལ་བྱུང་སློབ་མ་གྲངས་36་ལ་བྱ་དགའ་གསོལ་རས་ཕུལ། གསུམ་པ། འདི་ལོ་འབུམ་རམས་པ་PhD་བསླབ་པ་མཐར་སོན་པ་དྲུག་ལ་ཆེ་བསྟོད་ལག་འཁྱེར་དང་ལེགས་སྐྱེས་དོད་སྒོར་20000་རེ་ཕུལ་ཡོད། བཞི་པ། ཕྱི་ལོ་2023་ལོར་འཛིན་རིམ་12་ཀྱི་སློབ་ཚན་ཨང་ཐོབ་ལེགས་ཤོས་ལྔའི་རྒྱུགས་འབྲས་ཕྱོགས་བསྡོམས་བརྒྱ་ཆ་95་ཡན་ལོན་མཁན་གྱི་སློབ་ཕྲུག་གྲངས་ལྔ་ལ་སྤངས་རྟོགས་ཀམ་པུ་ཊར་ལེབ་ཊོབ་རེ་དང་ཕྱག་འཁྱེར་རེ་བོད་ཀྱི་དམངས་གཙོའི་དུས་ཆེན་ཉིན་ཕུལ་ཡོད། ལྔ་པ། ཕྱི་ལོ་2023་ལོར་ཞབས་ལོ་25་ཧྲིལ་པོ་འཁོར་མཁན་དགེ་ལས་གྲངས་65་ལ་གཟེངས་བསྟོད་ཕྱག་འཁྱེར་དང་སྐུ་ཐང་རེ་ཕུལ། དེ་བཞིན་ཕྱི་རྒྱལ་དུ་ཡོད་པའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་ཁག་གི་དགེ་ལས་གྲངས་39་ལ་ལེགས་གསོའི་ཕྱག་འཁྱེར་རེ་ཕུལ། དྲུག་པ། རྒྱ་གར་དང་བལ་ཡུལ་གཏན་ཉིན་སློབ་ཁག་གི་བུ་དང་བུ་མོ་རྩེ་ཕུད་གྲངས་106་དང་ཕྱི་རྒྱལ་ཁག་ཏུ་ཡོད་པའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་ཁག་གི་བུ་དང་བུ་མོ་རྩེ་ཕུད་གྲངས་99་བཅས་ལ་གཟེངས་བསྟོད་ཕྱག་འཁྱེར་རེ་ཕུལ། ཐ་སྙད་གཏན་འབེབས་དང་འབྲེལ་བའི་ལས་དོན་གནང་བ་ཁག་ཆར་པ་དེ་རེད། དང་པོ། ད་བར་ཐ་སྙད་གྲངས་20000་ཙམ་གཏན་ལ་ཕབ་ཐུབ་པ་བྱུང་བ་དེ་དག་ཐ་སྙད་འཚོལ་བཤེར་གྱི་དྲ་ཚིགས་དང་བཀོལ་སྤྱོད་མཉེན་ཆས་ནང་དུས་བསྟུན་ཁ་སྐོང་ཞུ་མུས་ཡིན། གཉིས་པ། རྩིས་ལོའི་ནང་གངས་སྐྱིད་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་སློབ་ཕྲུག་རྣམས་དང་། བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་ཟབ་སྦྱོང་བའི་སློབ་མ་རྣམ་པ། སམ་བྷོ་ཊ་སློབ་གྲྭའི་ཀམ་པུ་ཊར་དགེ་རྒན་བཅས་ལ་ཐ་སྙད་གོ་རྟོགས་སྤེལ། གསུམ་པ། དབྱིན་བོད་བརྡ་ཆད་དེབ་ཕྲེང་16པ་བོད་མིའི་འདུས་སྡོད་གཞིས་ཆགས་ཁག་གི་སློབ་གྲྭ་དང་། དགོན་སྡེ་ཁག་གཞུང་འབྲེལ་མིན་པའི་ཚོགས་པ་བཅས་ལ་བགོ་འགྲེམས་ཞུས། བཞི་པ། རྩིས་ལོའི་ནང་ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཐེངས་གསུམ་བསྐྱངས་ཏེ། ཁྱོན་བསྡོམས་ཐ་སྙད་གྲངས་1735་གཏན་འབེབས་གནང་ཐུབ་ཡོད། ལྔ་པ། ཨེ་མོ་རི་བོད་ཀྱི་ཚན་རིག་ལས་འཆར་ནས་གོ་སྒྲིག་ཞུས་པའི་ཚན་རིག་བརྡ་ཆད་གཏན་འབེབས་ཚོགས་འདུ་ཉིན་བརྒྱད་བསྐྱངས་ཡོད་པ་དེར་འདི་གའི་ལས་བྱེད་གཅིག་མཉམ་ཞུགས་གནང་ཡོད། ཆར་པ། མདུན་ལམ་སློབ་སྟོན་དང་འབྲེལ་བའི་ལས་དོན། དང་པོ། ཕྱི་ལོ་2023་ཟླ་བ་5་པའི་ཚེས་3་ནས་7་བར། ཉིན་གྲངས་ལྔའི་རིང་སྦེལ་ཀོབ་བདེ་སླར་མི་མང་ཚོགས་ཁང་དུ་ལྷོ་ཕྱོགས་སློབ་ཁག་གི་འཛིན་རིམ་བདུན་པ་ནས་དགུ་པ་བར་གྱི་སློབ་ཕྲུག་གྲངས་199་ལ་འགོ་ཁྲིད་ཟབ་སྦྱོང་གོ་སྒྲིག་ཞུས། གཉིས་པ། ཕྱི་ལོ་2019་ལོར་བོད་བསྒྱུར་ཞུས་པའི་བྱིས་པ་རྣམས་འཁྲིག་སྤྱོད་ཀྱི་ཕོག་ཐུག་ལས་སྲུང་སྐྱོབ་ཀྱི་རྩ་འཛིན་ལམ་སྟོན་དེ་བཞིན་རྩིས་ལོ་འདིའི་ནང་དབྱིན་བོད་ཤན་སྦྱར་ཐོག་དེབ་གྲངས་670་ཐམ་པ་བསྐྱར་དུ་པར་སྐྲུན་ཞུས་ཏེ། སློབ་གྲྭ་ཁག་དང་ས་གནས་འགོ་འཛིན་ལས་ཁུངས་ཁག་ལ་རིན་མེད་འགྲེམས་སྤེལ་ཞུས། གསུམ་པ། ཀོ་ལི་གྷལ་སམ་བྷོ་ཊ་སློབ་གྲྭ་དང་། མོན་གྷོ་སམ་བྷོ་ཊ་སློབ་གྲྭ། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་བཅས་ཀྱི་མདུན་ལམ་སློབ་སྟོན་ཁང་དུ། གློག་སྟོན་བརྙན་རིས་འཕྲུལ་ཆས་རེ་མཐུན་འགྱུར་ཞུས། བཞི་པ། རྩིས་ལོའི་ནང་བལ་ཡུལ་རྣམ་རྒྱལ་མཐོ་སློབ་དང་། སྲོང་བཙན་སློབ་གྲྭར་མདུན་ལམ་སློབ་སྟོན་གནང་བ་དང་། ཧ་བ་པུ་སམ་བྷོ་ཊ་དང་མ་སུ་རི་སམ་བྷོ་ཊ་གཏན་སློབ། སིམ་ལ་སམ་བྷོ་ཊ་གཏན་སློབ། རྡོ་ལན་ཇི་སམ་བྷོ་ཊ་གཏན་སློབ་སློབ་གྲྭ། མ་སུ་རི་བོད་ཁྱིམ། རཱཇ་པུར་བོད་ཁྱིམ། བདེ་སྐྱིད་གླིང་བོད་ཁྱིམ། དོན་གྲུབ་གླིང་བཅས་ཀྱི་དགེ་ལས་སློབ་ཕྲུག་རྣམས་ལ་མདུན་ལམ་དང་འབྲེལ་བའི་ཟབ་སྦྱོང་ཕུལ། ལྔ་པ། སམ་བྷོ་ཊ་དང་མ་སུ་རི་བོད་ཁྱིམ། རྡ་ས་བོད་ཁྱིམ་བཅས་ཀྱི་སློབ་ཕྲུག་གྲངས་24་སློབ་གྲྭ་24་ཡི་འཛིན་རིམ་བརྒྱད་པ་དང་10་པ། 12་བཅས་ཀྱི་སློབ་ཕྲུག་རྣམས་ལ་མདུན་ལམ་ཉམས་གསོ་སྐོར་སྐོར་སྐྱོད་གོ་སྒྲིག་ཞུས་ཤིང་། ཁྱོན་བསྡོམས་སློབ་ཕྲུག་1976་ནས་མཉམ་ཞུགས་གནང་། དྲུག་པ། ཕྱི་ལོ་2023་ཟླ་བ་9་པའི་ཚེས་18་ནས་23་བར་ཉིན་གྲངས་ལྔའི་རིང་། རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་སློབ་གྲྭ་ཁག་གི་མདུན་ལམ་སློབ་སྟོན་པ་རྣམས་ལ། ལང་ཚོ་དར་ལ་བབས་སྐབས་ཡ་རབས་བཟང་སྤྱོད་བསྟེན་སྟངས་དང་སློབ་གཉེར་རྒྱུན་འཁྱོངས་བྱེད་སྟངས་སྐོར་ལ་ཟབ་སྦྱོང་ཕུལ། བདུན་པ། ཧ་བ་པུ་དང་དོན་གྲུབ་གླིང་གཞིས་ཆགས་ཀྱི་ཕ་མ་རྣམས་ལ་སློབ་གསོ་དང་ཕྲུ་གུའི་མདུན་ལམ་ཐད་གོ་བསྡུར་ལས་རིམ་སྤེལ་བར་ཕ་མ་53་མཉམ་ཞུགས་གནང་ཡོད། བརྒྱད་པ། འཛིན་རིམ་12་སློབ་ཐོན་པ་ཚོའི་ཆེད་དུ་མདུན་ལམ་དང་འབྲེལ་བའི་རྒྱུས་མངའ་ལམ་སྟོན་གྱི་དེབ་ཆུང་ཞིག་ཕྱོགས་སྒྲིག་གིས་དེབ་གྲངས་1050་པར་སྐྲུན་དང་རིན་མེད་འགྲེམས་སྤེལ་ཞུས། དགུ་པ། སིམ་ལ་སམ་བྷོ་ཊ་དང་། ཧ་བ་པུར་སམ་བྷོ་ཊ། རྡོ་ལན་ཇི་སམ་བྷོ་ཊ་བཅས་སུ་མདུན་ལམ་ཁང་གསར་འཛུགས་ཞུས་ཡོད་པ་མ་ཟད། ཀམ་པུ་ཊར་དང་ཅོག་ཙེ། དཔེ་སྒྲོམ་སོགས་གསར་ཉོ་ཞུ་རྒྱུའི་མཐུན་རྐྱེན་སྦྱོར་སྤྲོད་ཞུས་ཡོད། དེ་བཞིན་རྩིས་ལོའི་ནང་མདུན་ལམ་སློབ་སྟོན་པས་སློབ་ཕྲུག་དང་ཕ་མ་གྲངས་119་ཙམ་ལ་གློག་འཕྲིན་དང་ཁ་པར། ངོ་དེབ་སོགས་བརྒྱུད་དེ་སྒེར་སོ་སོར་སློབ་སྟོན་ཞུས་ཡོད། 10་པ། ཕྱི་ལོ་2024་ཟླ་བ་2་པའི་ཚེས་26་ནས་ཟླ་བ་3་པའི་ཚེས་1་བར་སྦེང་ལོར་ཏཱ་ལའི་བླ་མ་མཐོ་སློབ་ཏུ་སློབ་གྲྭ་ཁག་གི་མདུན་ལམ་སློབ་སྟོན་པ་24་ལ་རི་མོའི་ལམ་ནས་སེམས་ཁམས་བཅོས་ཐབས་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་ཞུས། ཉ་པ། དམིགས་བསལ་ཤེས་ཡོན་ལས་གཞི། དང་པོ། དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་ཆེད་སློབ་གྲྭའི་ཁོར་ཡུག་ལེགས་བཅོས་དང་། རྨང་གཞིའི་མཐུན་རྐྱེན་དང་སློབ་ཁྲིད་ཡོ་བྱད་སོགས་སྦྱོར་སྤྲོད་ཞུས་པ་དང་། སློབ་ཕྲུག་རྣམས་ལ་ཡོངས་ཚུད་ཤེས་ཡོན་གྱི། ཡོངས་ཚུད་ཟེར་ཡ་དེ་ཨིན་ཀུ་ལུ་སིབ་ཟེར་ཡ་དེ་རེད་ཤག་གོ་རྟོགས་བསྐྲུན་ཐབས་སུ་སྒྲུང་དེབ་གཉིས་གསར་རྩོམ་ཐོག་དེབ་གྲངས་800་རེ་པར་སྐྲུན་གྱིས་སློབ་གྲྭ་ཁག་ལ་རིན་མེད་འགྲེམས་སྤེལ་ཞུས། གཉིས་པ། རྩིས་ལོའི་ནང་གཞི་རིམ་འོག་མའི་སློབ་དགེ་42་ལ་འབྱུང་འཁྲུལ་རང་བཞིན་ཅན། Learning Disabilities དང་གཡེང་བའི་དཀའ་ངལ། Autism གྱི་ངོས་འཛིན་བྱེད་ཐབས་ཀྱི་དྲ་ཐོག་ཟབ་སྦྱོང་ཐེངས་གཉིས་གོ་སྒྲིག་ཞུས་པ་དང་། ཟླ་བ་3་པའི་ཚེས་15་ནས་18་བར་ཉིན་གྲངས་བཞིའི་རིང་གཞི་རིམ་འོག་མའི་དགེ་རྒན་25་ལ་འབྱུང་ནུས་དཀའ་ངལ། Learning Difficulties གྱི་གོ་རྟོགས་དང་། ཁ་གསོ་སློབ་ཁྲིད། Remedial Teaching སྦྱོང་བརྡར་ཞིག་རྡ་སྟེང་བོད་ཁྱིམ་དུ་གོ་སྒྲིག་ཞུས། དེ་བཞིན་ཕྱི་ལོ་2023་ཟླ་བ་4་པའི་ནང་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་ནས་སློབ་ཁག་ལྔའི་ནང་ཉིན་གཉིས་རེའི་རིང་བརྙས་བཅོས་འགོག་ཐབས་ཀྱི་ཟབ་སྦྱོང་ཞིག་ཕུལ་ཡོད། གསུམ་པ། སྨྲ་བརྗོད་ཀྱི་དཀའ་ངལ་སེལ་ཐབས་སུ་ ངག་སྐྱོན་གསོ་བྱེད་པ། Speech Therapist གདན་ཞུས་ཀྱིས། གངས་སྐྱིད་དཔེ་སྟོན་སློབ་གྲྭ་དང་རྡ་ས་མེག་གྷན་བོད་ཁྱིམ་ཉིན་སློབ། གོ་པལ་པུར་བོད་ཁྱིམ་སློབ་གྲྭ། སུ་ཇཱ་བོད་ཁྱིམ་སློབ་གྲྭ་བཅས་ནང་གོ་རྟོགས་ལས་རིམ་གོ་སྒྲིག་ཞུས་ཡོད། བཞི་པ། ལ་དྭགས་བོད་ཁྱིམ་དམིགས་བསལ་སློབ་གྲྭའི་ཕྱི་བཅོས་གསོ་བྱེད་པ། Physiotherapist གཅིག་གི་གསོལ་ཕོགས་ལྡི་ལི་ནས་རོགས་སྐྱོར་མཐུན་འགྱུར་ཞུ་མུས་ཡིན། ལྔ་པ། ར་ཝང་ལ་སམ་བྷོ་ཊ་ཉིན་སློབ་དང་། ཀ་སྦུག་སམ་བྷོ་ཊ་གཏན་སློབ། རྡོར་གླིང་སམ་བྷོ་ཊ་གཏན་སློབ། སུ་ན་ཏ་སམ་བྷོ་ཊ་སློབ་གྲྭ་བཅས་སློབ་གྲྭ་བཞི་ལ་འདི་གའི་ཁྱད་ལས་པ་ཆེད་བསྐྱོད་ཀྱིས་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ཀྱི་གནས་སྟངས་རྒྱུས་ལོན་དང་དཔྱད་ཞིབ། ལྷག་པར་རྒན་ལགས་ཚོས་སློབ་ཕྲུག་འདི་རིགས་ཀྱི་དཀའ་ངལ་ངོས་བཟུང་བའི་ཐོག་སློབ་ཁྲིད་དང་རོགས་སྐྱོར་ཇི་ལྟར་གནང་དགོས་མིན་སོགས་ཀྱི་ཐོག་ལམ་སྟོན་ཕུལ་ཡོད། དྲུག་པ། ཕྱི་ལོ་2023ཟླ་བ་4པའི་ཚེས་27ནས་28བར་ཉིན་གཉིས་རིང་། སྔོན་ཁ་སློབ་གྲྭར་དམིགས་བསལ་དགོས་མཁོ་ཅན་གྱི་ཤེས་ཡོན་ཐོག་ཕྱག་ལས་གནང་མཁན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་ཁག་ཚང་མ་མཉམ་འཛོམས་ཀྱིས་ཕན་ཚུན་བསམ་ཚུལ་བརྗེ་ལེན་དང་འབྲེལ་ལམ་གོང་འཕེལ་གནང་ཕྱོགས་ཐོག་གོ་བསྡུར་ཞུས་ཡོད། བདུན་པ། རྩིས་ལོའི་ནང་ཁྱབ་ཁོངས་སློབ་གྲྭ་17ནང་དགེ་རྒན་དང་སློབ་ཕྲུག་རྣམས་ལ་བརྡབ་སྐྱོན་གྱི་དཀའ་ངལ་བྱུང་སྐབས་སྨན་ཁང་དུ་མ་བསྐྱོད་གོང་ཛ་དྲག་གི་བཅོས་ཐབས་གནང་ཕྱོགས་དང་ལྷག་པར་གློ་སྙིང་བྱེད་ལས་གསོ་ཐབས། CPRགྱི་སྦྱོང་བརྡར་ཞིག་གོ་སྒྲིག་ཞུས་ཡོད། ལྔ་པ། སློབ་ཡོན་ལས་དོན། རྩིས་ལོའི་ནང་བོད་རིགས་ཚོགས་སྒེར་དང་ཕྱི་རྒྱལ་རོགས་ཚོགས་སུ་འབྲེལ་གཏུག་ཞུས་ཏེ། ཁྱོན་བསྡོམས་སློབ་ཕྲུག་གྲངས་1166ལ་སློབ་ཡོན་ཐབས་འཚོལ་ཞུས་ཡོད། གཉིས་པ། KBSབརྒྱུད་སྨན་པ་དང་བཟོ་སྐྲུན་རིག་གནས། དུས་ཐུང་ལག་འཁྱེར་སློབ་སྦྱོང་། ཚན་རིག་དགེ་རྒན་འོས་སྦྱོང་སོགས་ཀྱི་ཆེད་ས་མིག་18དང་། དེ་བཞིན་ཧི་མ་ཅལ་མངའ་གཞུང་ནས་གནང་བའི་སྨན་པའི་ཟུར་བཅད་ས་མིག་ལྔ་ཡོད་མུས་ཡིན། གསུམ་པ། རྒྱ་གར་དང་བལ་ཡུལ་ནས་འཛིན་གྲྭ་12ཐོན་ཞིང་། མཐོ་སློབ་ཁག་ཏུ་སློབ་སྦྱོང་མུ་མཐུད་བྱེད་བཞིན་པ་རྣམས་ཀྱི་སློབ་ཡོན་མུ་མཐུད་གནང་མུས་ཐོག་རྩིས་ལོ་འདིའི་ནང་སློབ་ཕྲུག་གསར་པ་གྲངས་468འདེམས་སྒྲུག་ཞུས་ཡོད་པ་བཅས་ཁྱོན་བསྡོམས་སློབ་ཕྲུག་གྲངས་1166ལ་སློབ་ཡོན་འབུལ་མུས་དང་། གོང་གསལ་སློབ་ཕྲུག་1166ནས་བུ་415དང་བུ་མོ་751ཡིན། བཞི་པ། བསྐྱར་བཅོས་སོང་བའི་སློབ་ཡོན་སྒྲིག་གཞི་དགོངས་དོན་ལྟར། རྩིས་ལོ་འདིའི་ནང་ཕུལ་བྱུང་སློབ་ཡོན་འཁོར་ཁོངས་སློབ་ཕྲུག་25ལ་སློབ་ཡོན་སྒོར་འབུམ་གཅིག་དང་ཕྱེད་ཀ་རེ་དང་། རོགས་སྐྱོར་སློབ་ཡོན་ཁོངས་སློབ་ཕྲུག་93ལ་སློབ་ཡོན་སྒོར་འབུམ་གཅིག་རེ། དེ་བཞིན་ཁ་གསབ་སློབ་ཡོན་འཁོར་ཁོངས་སློབ་ཕྲུག་187ལ་སློབ་ཡོན་སྒོར་ཁྲི་ལྔ་རེ་འབུལ་བཞིན་ཡོད། ལྔ་པ། ཕྱི་ལོ་2023-24ལོའི་ནང་རིགས་གཅིག་རྐང་འཛིན་སློབ་ཡོན་ཁོངས་འབུམ་རམས་པ་PhD་10གསར་འདེམས་བྱུང་ཡོད། ད་ལྟའི་ཆར་འབུམ་རམས་པ་སློབ་ཕྲུག་23ལ་སློབ་ཡོན་འབུལ་བཞིན་ཡོད། དྲུག་པ། རྩིས་ལོའི་ནང་བལ་ཡུལ་མཐོ་སློབ་ཏུ་བསྐྱོད་མཁན་སློབ་ཕྲུག་དགུ་ལ་སློབ་ཡོན་གསར་དུ་ཕུལ་ཡོད་པ་དང་། ཁྱོན་བསྡོམས་ད་ལྟའི་ཆར་བལ་ཡུལ་ནང་སློབ་ཕྲུག་66ལ་སློབ་ཡོན་འབུལ་མུས་ཡིན། དེ་མིན་བལ་ཡུལ་ནས་ཡིན་པ་གང་ཞིག་རྒྱ་གར་མཐོ་སློབ་ཏུ་བསྐྱོད་མཁན་སློབ་ཕྲུག་58བསྡོམས་འབོར་ནང་བརྩི་བཀུར་ཞུས་ཚེ། ཁྱོན་བསྡོམས་བལ་ཡུལ་གནས་སྡོད་སློབ་མ་གྲངས་124ལ་སློབ་ཡོན་འབུལ་མུས་ཡིན། བདུན་པ། བོད་ཀྱི་མཐོ་རིམ་རིག་གནས་ཀྱི་ལས་རིམ་ཇི་ཡོད་རྣམས་རྒྱུན་འཁྱོངས་དང་འཕེལ་རྒྱས་ཡོང་སླད། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ལ་སློབ་ཡོན་གྲངས་22གསར་དུ་ཕུལ་ཡོད་པ་དང་། ནོར་གླིང་བོད་ཀྱི་རིག་གནས་ཆེས་མཐོའི་སློབ་གླིང་ལ་སློབ་ཡོན་བཞི་གསར་དུ་ཕུལ་ཡོད། བཞི་པ། རང་རིགས་སློབ་མ་རྩེ་ཕུད་ལྔ་ལ་རང་ཉིད་ཀྱི་འདོད་མོས་བཞིན་མཐོ་སློབ་ལེགས་གྲས་ཁག་ནང་ཆེད་ལས་སློབ་སྦྱོང་ཆེད་བོད་ཀྱི་ཐེབས་རྩ་དང་མཉམ་འབྲེལ་གྱིས་བོད་མིའི་ཆེད་ལས་སློབ་ཡོན་ལས་འཆར་སྤེལ་མུས་བཞིན། ལས་འཆར་འདིའི་ཁོངས་ཕྱི་ལོ་2023-24ལོར་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་ཕྲུག་གཉིས་གསར་དུ་བདམས་ཏེ་ཁྱོན་བསྡོམས་སློབ་ཕྲུག་བདུན་ལ་སློབ་ཡོན་རོགས་སྐྱོར་འབུལ་མུས་ཡིན། དགུ་པ། ལོ་ལྟར་འཛིན་རིམ་12ཚན་རིག་ཐོན་པ་གང་ཞིག་རྒྱ་གར་རྒྱལ་ཡོངས་ཀྱི་སྨན་པའི་ཚུད་རྒྱུགས་གྲ་སྒྲིག་ཆེད་ལོ་གཅིག་བར་མཚམས་འཇོག་མཁན་རྣམས་ལ་ཚུད་རྒྱུགས་སྦྱོང་བརྡར་མེད་པར། སྦྱོང་བརྡར་ཆེད་བར་ཤག་སློབ་ཡོན་འབུལ་བཞིན་ཡོད་པ་དང་། ཕྱི་ལོ་2023ལོར་སློབ་ཕྲུག་གྲངས་20ལ་སློབ་ཡོན་མཐུན་འགྱུར་ཞུས། 10པ། ཡིག་འགྲུལ་སློབ་ཡོན་ཁོངས། འདི་ལོར་སློབ་ཕྲུག་གྲངས་30གསར་དུ་བདམས་ཏེ། ཁྱོན་བསྡོམས་སློབ་ཕྲུག་99ལ་སློབ་ཡོན་འབུལ་མུས་ཡིན། 11། རྩིས་ལོའི་ནང་ཉམ་ཐག་ཨང་ཐོབ་ཅན་སློབ་ཕྲུག་གྲངས་ལྔ་ལ་ལྡི་ལི་ནས་དམིགས་བསལ་སློབ་ཡོན་ཕུལ་ཡོད་པ་དང་། ད་ལྟའི་ཆར་ཉམ་ཐག་ཨང་ཐོབ་ཅན་གྱི་སློབ་ཕྲུག་གྲངས་དགུ་ལ་སློབ་ཡོན་འབུལ་མུས་ཡིན། 12། དབྱིན་ཡུལ་དུ་རྟེན་གཞི་བྱས་པའི་Richardson Foundation ཐེབས་རྩ་ནས་བོད་ཕྲུག་གཉིས་ལ་ལོ་རེར་མཐོ་སློབ་སློབ་ཡོན་ཧིན་སྒོར་འབུམ་གཅིག་དང་ཁྲི་ལྔ་རེ་གནང་རྒྱུའི་ཞལ་བཞེས་ཡོད་པ་ལྟར། རྩིས་ལོ་འདིའི་ནང་སློབ་ཕྲུག་གཉིས་གསར་འདེམས་ཞུས་ཡོད། སློབ་ཡོན་འདིའི་འོག་སློབ་ཕྲུག་གསར་རྙིང་བསྡོམས་ལྔ་ཡོད། ཕྱི་རྒྱལ་སློབ་ཁག་གི་སློབ་ཡོན། དང་པོ། ཕྱི་ལོ་2023ལོའི་ཨ་རིའི་བོད་མིའི་སློབ་ཡོན་ལས་གཞིའི་ཁོངས་འཚང་སྙན་འབུལ་མཁན་60བྱུང་ཁོངས་ནས་སློབ་ཕྲུག་དྲུག་འདེམས་སྒྲུག་གནང་ཡོད། སློབ་ཕྲུག་དེ་དག་སྤྱི་ཟླ་8པའི་ནང་མཐོ་སློབ་ཏུ་བསྐྱོད་བཞིན་ཡོད། གཉིས་པ། 2023ལོའི་UWC སློབ་ཡོན་ཆེད་སྙན་ཞུ་འབུལ་མཁན་རྣམས་ཀྱི་འགེངས་ཤོག་ཆ་ཚང་UWC ཚོགས་པར་ཕུལ་བ་བཞིན། ཚོགས་པ་ནས་ཞིབ་འཇུག་གིས་མཐའ་མ་ཕྱི་ལོ་2023ཟླ་བ་5པའི་ནང་སློབ་ཕྲུག་དྲུག་འདེམས་སྒྲུག་གནང་སྟེ་སློབ་འཇུག་ཞུས། དེ་བཞིན་ཕྱི་ལོ་2024ལོའི་UWC སློབ་ཡོན་ཆེད་ཕྱི་ལོ་2023ཟླ་བ་9པའི་ནང་གསལ་བསྒྲགས་བསྐྱངས་པ་ལྟར་འཚང་སྙན་འབུལ་མཁན་120བྱུང་བ་རྣམས་ཀྱིས་དགོས་ངེས་ཡིག་ཆ་ཁག་བསྡུ་རུབ་ཀྱིས་UWC འབྲེལ་ཡོད་ལས་བྱེད་ལ་ཕུལ་ཟིན། སློབ་ཡོན་འདིས་མི་འགྲོ་འདེམས་སྒྲུག་གནང་རྒྱུའི་ལས་དོན་ཆ་ཚང་ཚོགས་པ་རང་ནས་གནང་གི་ཡོད། གསུམ་པ། ཕྱི་ལོ་2024ལོའི་ཉི་ཧོང་རེ་ཏ་ཀུའི་སློབ་ཡོན་ཆེད་སྲི་ཞུའི་ལས་བྱེད་གཉིས་བདམས་ཐོན་བྱུང་བ་བཞིན་འདི་ལོའི་ཟླ་བ་3པའི་ཚེས་27ཉིན་སློབ་འཇུག་ཟིན། བཞི་པ། ཕྱི་ལོ་2024ལོའི་ཉི་ཧོང་ཕྱི་པ་བཟོ་རིག་སློབ་ཡོན་ཆེད་ཕྱི་ལོ་2023ཟླ་བ་6པའི་ཚེས་23ཉིན་སྔོན་འགྲོའི་ཡིག་རྒྱུགས་ནས་སློབ་ཕྲུག་རྩེ་ཕུད་ལྔ་འདེམས་སྒྲུག་ཞུས་ཡོད། མཐའ་མའི་འདེམས་སྒྲུག་མཐོ་སློབ་ཀྱི་འདེམས་རྒྱུགས་ཚོགས་ཆུང་ནས་ཐད་ཀར་གནང་གི་ཡོད་པ་བཞིན་སློབ་ཕྲུག་གསུམ་འདེམས་སྒྲུག་གིས་ཕྱི་ལོ་2024ཟླ་བ་3པའི་ཚེས་25ཉིན་མཐོ་སློབ་ཏུ་སློབ་འཇུག་ཟིན་ཡོད། ལྔ་པ། ན་མཉམ་རྒྱུས་ལོན། Peer Mentoring Program གི་ལས་གཞིའི་ཁོངས་སྨན་པའི་ས་མིག་ཐོག་འདེམས་སྒྲུག་བྱུང་བའི་སློབ་མ་ལྔ་དང་། ཕྱི་ལོ་2023ལོའི་ཨ་རིའི་བོད་མིའི་ཤེས་ཡོན་ལས་གཞིའི་ཆེད་མཐའ་མའི་འདེམས་རྒྱུགས་ཁོངས་ཚུད་པའི་སློབ་མ་23། ཕྱི་པ་བཟོ་རིག་སློབ་ཡོན་གྱི་སྔོན་འགྲོའི་འདེམས་རྒྱུགས་སུ་ཚུད་པའི་སློབ་མ་རྣམ་པ། ཕྱི་ལོ་2023ལོའིUWC སློབ་ཡོན་གྱི་མཐའ་མའི་ཚུད་རྒྱུགས་ཁོངས་ཚུད་པའི་སློབ་མ་15བཅས་ལ་རྒྱུས་མངའ་ལམ་སྟོན་ཆེད་ལས་རིམ་གོ་སྒྲིག་ཞུས། སློབ་ཡོན་དང་འབྲེལ་བའི་ལས་དོན་གཞན། དང་པོ། བཀའ་ཤག་ནས་མཐོ་རིམ་སློབ་ཡོན་སྒྲིག་གཞི་བསྐྱར་བཅོས་གཏན་འབེབས་གནང་བ་བཞིན། བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་དང་། ཤེས་རིག་ལས་ཁུངས་ཀྱི་དྲ་ཚིགས་དང་ངོ་དེབ། ས་གནས་འགོ་འཛིན་དང་སློབ་གྲྭའི་འགན་འཛིན་བཅས་ལ་གསལ་བསྒྲགས་རྒྱ་ཆེར་སྤེལ་བ་དང་། སློབ་གྲྭ་ཁག་གི་མདུན་ལམ་སློབ་སྟོན་པ་རྣམས་དང་། ས་གནས་འགོ་འཛིན་གྱི་ལས་དྲུང་། སློབ་ཕྲུག་དང་མི་མང་བཅས་ལ་དྲ་ཐོག་ཚོགས་འདུ་དང་བརྙན་ཐུང་བཟོ་འགོད་སོགས་བརྒྱུད་གོ་རྟོགས་རྒྱ་ཆེར་སྤེལ། གཉིས་པ། ཤེས་རིག་སློབ་ཡོན་གོ་རྟོགས་དང་། སློབ་ཡོན་ལས་གཞི་འགྲོ་བཞིན་པ་དག་ལ་སྟངས་འཛིན་དང་དཔྱད་ཞིབ། མཐོ་སློབ་ཁག་དང་བོད་ཕྲུག་རྣམས་ཀྱི་གནས་སྟངས་ལ་རྒྱུས་མངའ་ལོན་ཐབས་སུ། མེང་ལོར་དང་མེ་སོར། སྦེང་ལོར་བཅས་ལ་གཞུང་འབྲེལ་སྐོར་སྐྱོད་ཀྱི་ལས་རིམ་སྤེལ། སློབ་འཇུག་ལས་དོན། དང་པོ། རོགས་ཚོགས་དང་རང་རིགས་སྦྱིན་བདག་ཁག་ཅིག་ནས་གཞི་རིམ་སློབ་ཡོན་དང་། སློབ་སྟོད་ཆེད་ཁྱོན་བསྡོམས་ཧིན་སྒོར་འབུམ་124ནི་21789་ཙམ་ཐབས་འཚོལ་བྱུང་བ་ཁུངས་འགྲེམས་ཞུས་ཤིང་། ལོ་ལྟར་ཡེ་ཤུའི་འཁྲུངས་ཚེས་དུས་སྟོན་དང་ཕྱི་ལོ་གསར་ཚེས་སྐབས་སྦྱིན་བདག་ལ་འཚམས་འདྲིའི་ཤིས་ཤོག་དང་ཕྲུ་གུ་སོ་སོའི་འདྲ་པར་ཆེད་བརྒྱུད་འབུལ་ཞུས་དང་ཞུ་མུས། གཉིས་པ། ཕྱི་ལོ་2023ཟླ་བ་4པ་ནས་ཕྱི་ལོ་2024ཟླ་བ་3པ་བར་རྒྱ་བལ་འབྲུག་གསུམ་ནང་ཡོད་ཉམ་ཐག་ཨང་ཐོབ་ཅན་ཕྲུ་གུ་གྲངས་80ལ་ལག་དངུལ་བསྡོམས་ཧིན་སྒོར་552,500ཐམ་པ་བགོ་འགྲེམས་ཞུས་པ་དང་། གཏན་སློབ་ཁག་ནང་སྐྱོད་མུས་ཉམ་ཐག་ཨང་ག་པ་ཅན་གྱི་ཉལ་ཁང་དོད་ཆ་ཚང་ནར་གཏོང་ཐོག་ལག་དངུལ་ཞུས་རིགས་ལ་མཐུན་རྐྱེན་སྦྱོར་སྤྲོད་ཞུ་མུས་ཡིན། གསུམ་པ། ཤྲི་ན་གར་ས་གནས་སུ་ཡོད་པའི་བོད་རིགས་ཁ་ཆེ་ཉམ་ཐག་གི་ཕྲུ་གུའི་འཚོ་སྣོན་སྤར་ཆ་བགྱིས་ཏེ། ཕྲུ་གུ་རེ་རེར་ཟླ་རེར་ཧིན་སྒོར་1000གནང་ཡོད་པར། རྩིས་ལོ་འདིའི་ནང་ཁྱོན་བསྡོམས་ཧིན་སྒོར་འབུམ་གཉིས་དང་བཞི་སྟོང་བགོ་འགྲེམས་ཞུས་ཡོད། བཞི་པ། ཧི་མ་ལ་ཡའི་རི་རྒྱུད་ས་ཁུལ་ཁག་ནས་ཕྲུ་གུ་གྲངས་88ལྡི་ལི་བརྒྱུད་གཏན་སློབ་ཁག་ནང་སློབ་འཇུག་ཞུས་ཡོད་པ་དང་། ཕྲུ་གུ་57ཡི་ཉལ་ཁང་དོད་ཆག་ཡང་བྱས་ཡོད། ལྔ་པ། འདི་ལོར་སྲི་ཞུ་ལས་བྱེད་པའི་ཕྲུ་གུ་སློབ་ལོ་སོན་པ་གྲངས་11དང་། རང་ཁོངས་ལས་བྱེད་པའི་ཕྲུ་གུ་གཅིག་བཅས་རྒན་ཐོན་བཞིན་སློབ་ཁག་ལ་སློབ་འཇུག་ཞུས། དྲུག་པ། སྲི་ཞུ་ལས་བྱེད་པའི་རྒན་ཐོན་ཕྲུ་གུ་གཉིས་དང་། སམ་བྷོ་ཊའི་གཏན་འཇགས་ལས་བྱེད་པའི་ཕྲུ་གུ་གསུམ་ལ་ཟླ་རེར་སྒྲིག་དོན་བཞིན་སྒོར་400རེ་ཕུལ་ཡོད། བདུན་པ། རྩིས་ལོའི་ནང་ཕྲུ་གུ་གསུམ་ཡན་གྱི་མཐུན་རྐྱེན་གསར་དུ་ཞུ་མཁན་གྲངས་44བྱུང་ཡོད་ཅིང་། ཕྱི་ལོ་2014ཟླ་བ་7པའི་ཚེས་1ནས་ད་བར་ཕྲུ་གུ་གསུམ་ཡན་སྐྱེས་པ་ཕྲུ་གུ་461ལ་ཟླ་རེ་སྒོར་500དང་། དེའི་གོང་དུ་སྐྱེས་པའི་ཕྲུ་གུ་རང་ལོ་གསུམ་ཡན་འཛིན་གྲྭ་ལྔ་པ་མ་ཐོན་པའི་ཕྲུ་གུ་གྲངས་100ལ་བྱིས་གསོའི་དོད་ཟླ་རེ་སྒོར་300རེ་འབུལ་བཞིན་ཡོད། ད་ལྟའི་ཆར་ཁྱོན་བསྡོམས་ཕྲུ་གུ་561ལ་ཕྲུ་གུ་གསུམ་ཡན་གྱི་དམིགས་བསལ་ལྟ་སྐྱོང་མཐུན་རྐྱེན་སྦྱོར་སྤྲོད་ཞུ་བཞིན་ཡོད། བརྒྱད་པ། རྩིས་ལོའི་ནང་ཤེས་རིག་ལས་ཁུངས་ནས་ཐད་ཀར་གཏན་སློབ་ཁག་ནང་ སློབ་འཇུག་ཞུས་པ་སློབ་ཕྲུག་གྲངས་174ཡོད་ཅིང་། ཕྲུ་གུ་47གྱི་ཉལ་ཁང་དོད་ཆ་ཚང་ཤེས་རིག་ལས་ཁུངས་ནས་འབུལ་མི་དང་། ཉལ་ཁང་དོད་ཆག་ཡང་ཐོག་སློབ་འཇུག་གནང་བ་གྲངས་སློབ་ཕྲུག་གྲངས་77ཡོད། ལྷག་འཕྲོས་50ནས་ཉལ་ཁང་དོད་ཆ་ཚང་རང་ངོས་ནས་གནང་གི་ཡོད། ད་ལྟའི་ཆར་ཁྱབ་ཁོངས་གཏན་སློབ་དྲུག་གི་ཉལ་ཁང་ནང་ཁྱོན་བསྡོམས་སློབ་ཕྲུག་གྲངས་598ཙམ་ཡོད་པ་རྣམས་ཀྱིས་ཉལ་ཁང་དོད་ཆེད་ཧིན་སྒོར་འབུམ་བརྒྱད་དང་13མཐུན་འགྱུར་ཞུས་ཡོད། ད་ལས་འཆར་དང་འབྲེལ་བ་དང་པོ། ཨ་རིའི་རོགས་ཚོགས་USAIDནས་བྱིས་པའི་ཀློག་རྩལ་ལས་གཞིའི་ཆེད་ཁྱབ་ཁོངས་སློབ་གྲྭ་ཁག་གི་དགེ་རྒན་206གི་གསོལ་ཕོགས་ཁ་སྣོན་ཆེད་ཧིན་སྒོར་ས་ཡ་104དང་2038121གནང་སོན་བྱུང་བ་ལྟར། ཁུངས་འགྲེམས་ཀྱིས་འགྲོ་གྲོན་ཐོ་འཛིན་དང་ཞིབ་ཕྲའི་སྙན་ཐོ་བཅས་རོགས་ཚོགས་ལ་ཕུལ་ཟིན། གཉིས་པ། ཨ་རི་གཞུང་གི་PRMརོགས་ཚོགས་ནས་སུ་ཇཱ་བོད་ཁྱིམ་དང་མ་སུ་རི་བོད་ཁྱིམ། ཤེས་རབ་དགའ་ཚལ་སློབ་གླིང་གི་སློབ་གྲྭ་བཅས་ཀྱི་སློབ་གྲྭའི་རྒྱུན་གྲོན་དང་། དགེ་ལས་གྲངས་105གསོལ་ཕོགས་ཀྱི་ཁ་སྣོན་བདེ་ལེགས་སུ་གནང་སོན་ལྟར། ཁྱོན་བསྡོམས་ཧིན་སྒོར་ས་ཡ་23དང་4019582ཁུངས་འགྲེམས་དང་མཇུག་སྣོན་ཞུས། གསུམ་པ། ཁེ་ན་ཌ་རོགས་ཚོགས་GACནས་ཤེས་ཡོན་ཡར་རྒྱས་ལས་གཞིའི་ཆེད་འདི་ལོའི་རྩིས་ལོའི་ནང་རྩིས་ལོ་འདིའི་ནང་རོགས་དངུལ་ཧིན་སྒོར་ས་ཡ་41དང་སྒོར་100397བསྩལ་བ་དང་། སློབ་གྲྭ་བདུན་ནང་ལས་རིགས་སློབ་སྦྱོང་མལ་ཊི་སི་ཀིལ་ལས་གཞིའི་ཆེད་ཧིན་སྒོར་འབུམ་གསུམ་དང་97655། ཁེ་ལས་ལས་གཞི་ཨེན་ཊར་པི་རི་ནར་ཤིབ་ཆེད་ཧིན་སྒོར་1011444གནང་སོན་བྱུང་བ་བཞིན། ལས་གཞི་ཁག་ལག་བསྟར་ཞུས་ཟིན་པ་དང་འགྲོ་གྲོན་ཐོ་འཛིན་དང་ཞིབ་ཕྲའི་སྙན་ཐོ་རོགས་ཚོགས་ལ་ཕུལ་ཟིན། བཞི་པ། སུད་སི་ནོར་བཟང་ཐེབས་རྩ་ནས་སྔོན་འགྲོའི་དགེ་རྒན་དང་མ་བྱན་ཁག་ཅིག་གི་གསོལ་ཕོགས་ཁ་སྣོན་ཆེད་རོགས་སྐྱོར་གནང་ཁོངས་ནས་འདི་ལོར་ཧིན་སྒོར་འབུམ་གཅིག་དང་89600ཕུལ་ཟིན་པ་དང་། སྦེལ་ཀོབ་སམ་བྷོ་ཊའི་ཆུ་མཛོད་གསར་རྒྱག་དང་ཚོགས་ཁང་ཉམས་གསོ། མོན་གྷོ་སམ་བྷོ་ཊའི་ལས་ཤག་བཟོ་བཅོས་བཅས་ཀྱི་འགྲོ་གྲོན་ཧིན་སྒོར་འབུམ་28དང་74320ཐམ་པ་གནང་སོན་བྱུང་བ་བཞིན་དགོས་དངུལ་ཁུངས་འགྲེམས་ཞུས། ལྔ་པ། སུད་སི་རོགས་ཚོགས་ཀྱི་བོད་ཀྱི་གྲོགས་པོ་Tibet Frontནས་མེས་དབོན་གཙུག་ལག་ཁང་། མེས་དབོན་གཙུག་ལག་དཔེ་སྟོན་སློབ་ཁང་ཉམས་གསོའི་ཆེད་ཧིན་སྒོར་འབུམ་26དང་24840ཐམ་པ་དང་། དོན་གྲུབ་གླིང་སློབ་གྲྭའི་འཛིན་ཁང་གི་ཐོག་ལ་ལྕགས་ཤོག་གསར་པ་བཀབ་རྒྱུའི་ལས་གཞིའི་ཆེད་ཧིན་སྒོར་འབུམ་26དང་17596གནང་སོན་ལྟར་ལས་གཞི་ཁག་ལག་བསྟར་ཞུས། དྲུག་པ། ཧྥ་རན་སི་རོགས་ཚོགས་Fonds de Dotation Franceནས་བསྟན་འཛིན་སྒང་དང་མེའོ་ཏེ་ཛུ་བཅས་སློབ་ཁང་བཟོ་བཅོས་དང་འཕྲུལ་ཆས་གསར་ཉོའི་ལས་གཞིར་ཧིན་སྒོར་འབུམ་13དང་65335་གནང་བ་བཞིན་ལས་གཞི་ཁག་ལག་བསྟར་ཞུས་ཟིན་པ་དང་རྩིས་ཁྲ་དང་རྩིས་ཁྲའི་སྙན་ཐོ་བཅས་རོགས་ཚོགས་ལ་ཕུལ་ཟིན། བདུན་པ། NDIརོགས་ཚོགས་ནས་དགེ་རྒན་ཁྱད་ལས་ཡར་རྒྱས་ཀྱི་ལས་འཆར་ཆེད་ཧིན་སྒོར་འབུམ་གཅིག་རོགས་དངུལ་བཀའ་འཁྲོལ་ཡོད་པ་ནས་རྩིས་ལོ་འདིའི་ནང་འགྲོ་གྲོན་ཧིན་སྒོར་སྟོང་ཕྲག་13440སོང་བའི་ཞིབ་ཕྲའི་སྙན་ཐོ་དང་རྩིས་ཁྲ་རོགས་ཚོགས་ལ་ཕུལ་ཟིན། བརྒྱད་པ། སི་པེན་ཀ་ས་དེལ་རོགས་ཚོགས་ནས་སུ་ན་ད་སྤྱི་མཐུན་མཉམ་འབྲེལ་གྱི་སློབ་ཕྲུག་ཉལ་ཁང་ཆེད་འབེལ་ལམ་བརྙན་འཕྲིན་གསར་འཛུགས་ཆེད་ཧིན་སྒོར་130,220ཐམ་པ་གནང་བ་བཞིན་འབེལ་ལམ་བརྙན་འཕྲིན་གསར་འཛུགས་ཟིན། དགུ་པ། སློབ་གྲྭ་ཁག་གི་ཟས་དོད་འཕར་སྣོན་ཆེད་སུད་སི་བི་མ་ལ་རོགས་ཚོགས་ནས་ཟས་དོད་འཕར་སྣོན་འགྲོ་གྲོན་ཆེད་ཧིན་སྒོར་འབུམ་13 དང་61933དང་། ཨ་རིའི་རོགས་ཚོགས་ཧྥོར་སིའི་འོག་ཧིན་སྒོར་4,094,600། AATརོགས་ཚོགས་ནས་ཧིན་སྒོར་འབུམ་11 དང་44། ཧྥ་རན་སི་རོགས་ཚོགས་ལི་ཐོའི་ཌི་མོན་ཌི་ནས་ཧིན་སྒོར་འབུམ་གསུམ་དང་99992། བླ་མ་བཟོད་པ་རིན་པོ་ཆེའི་རོགས་ཚོགས་ནས་ཧིན་སྒོར་འབུམ་དྲུག་དང་ལྔ་ཁྲི་བདུན་སྟོང་བརྒྱ་དང་སྟོང་རེད་ན་ནོར་ཏེ་ཤག་46། ཐའེ་ཝན་སྐུ་ཚབ་དོན་གཅོད་བརྒྱུད་ནས་ཧིན་སྒོར་འབུམ་གཉིས་དང་95633། བོད་ཀྱི་ཐེབས་རྩ་ནས་ཧིན་སྒོར་འབུམ་21 དང་15540། ཨ་རིའི་རོགས་ཚོགས་USAID TSRRནས་ཧིན་སྒོར་འབུམ་12 དང་435815བཅས་གནང་སོན་བྱུང་བ་བཞིན་ཁྱབ་ཁོངས་སོ་སོར་དགོས་དངུལ་ཁུངས་འགྲེམས་ཞུས། 10པ། འཇར་མན་རོགས་ཚོགས་Initiative Oberlandནས་མེས་དབོན་ གཙུག་ལག་དཔེ་སྟོན་སློབ་གྲྭའི་ཁོར་ཡུག་མཛེས་བཀོད་ཆེད་ཧིན་སྒོར་56154་དང་། སྤྱི་ཟུར་པད་མ་ཕྱག་མཛོད་ཚང་The Utah Tibet Foundation ནས་ལས་གཞི་དེའི་ཆ་ཤས་གཞན་ཞིག་གི་ཆེད་ཧིན་སྒོར་247,200་བཅས་གནང་སོན་བྱུང་བ་བཞིན་ལས་གཞི་ཁག་ལག་བསྟར་ཞུས། 11། སུད་སི་བི་མ་ལ་རོགས་ཚོགས་ནས་གོ་ལ་ཐ་ལ་སམ་བྷོ་ཊ་སློབ་གྲྭའི་ཚོགས་ཁང་ཉམས་གསོའི་ཆེད་ཧིན་སྒོར་150,000་གནང་སོན་བྱུང་བ་བཞིན་དགོས་དངུལ་ཁུངས་འགྲེམས་ཞུས། 12པ། བོད་ཀྱི་ཐེབས་རྩ་ནས་མོན་གྷོ་གཞིས་གྲོང་བརྒྱད་པའི་སྔོན་འགྲོའི་འཛིན་ཁང་གི་ཁང་ཐོག་ཉམས་གསོ་དང་། གངས་སྐྱིད་མེ་ཏོག་བུ་བཅོལ་ཁང་གི་ལས་བྱེད་གསོལ་ཕོགས་འཕར་སྣོན། དེ་བཞིན་ཟས་བཅུད་འཕར་སྣོན་བཅས་ཀྱི་ཆེད་ཧིན་སྒོར་106,105་གནང་སོན་བྱུང་བ་བཞིན་དགོས་དངུལ་ཁུངས་འགྲེམས་ཞུས། ན་པ་གཞུང་འབྲེལ་འཚམས་གཟིགས་དང་ཕྱོགས་བསྐྱོད། དང་པོ། ཤེས་རིག་བཀའ་བློན་ཕྱི་ལོ་2023ཟླ་བ་3པའི་ཚེས་30ནས་ཟླ་བ་4པའི་ཚེས་9བར་མེའོ། ཏེ་ཛུ། བསྟན་འཛིན་སྒང་། ཤི་ལོང་བཅས་ཀྱི་སམ་བྷོ་ཊ་སློབ་ཁག་ཏུ་འཚམས་གཟིགས་བསྐྱངས་ཤིང་། སློབ་ཕྲུག་དང་དགེ་ལས། ཕ་མ་རྣམས་ལ་མཇལ་འཕྲད་དང་རྟོག་ཞིབ་གནང་བ་མ་ཟད། བཀའ་བབས་ལམ་སྟོན་གནང་སྒོ་ཁག་གནང་། གཉིས་པ། ཤེས་རིག་བཀའ་བློན་ཕྱི་ལོ་2023ཟླ་བ་10པའི་ཚེས་6ཉིན་གོ་པལ་པུར་བོད་ཁྱིམ་དུ་སློབ་གྲྭ་ཁག་གི་རྩོམ་རིག་དང་རིག་གཞུང་འདུ་འཛོམས་སུ་ཆེད་ཕེབས་དང་སློབ་གྲྭའི་གནས་སྟངས་གཟིགས་ཞིབ་ཞུས། གསུམ་པ། ཤེས་རིག་བཀའ་བློན་དང་དྲུང་ཆེ་ཕྱི་ལོ་2023ཟླ་བ་11པའི་ཚེས་22ནས་23བར་ལྡི་ལིར་རྒྱ་གར་དབུས་ཤེས་རིག་བློན་ཆེན་ལས་ཁུངས་ཀྱི་དྲུང་ཆེ་སྐུ་ཞབས་སན་ཇེ་ཀུ་མར་མཆོག་ལ་མཇལ་འཕྲད་ཆེད་གཞུང་འབྲེལ་ཕྱོགས་ཕེབས་བསྐྱངས། བཞི་པ། ཤེས་རིག་དྲུང་ཆེ་ཕྱི་ལོ་2023ཟླ་བ་4པའི་ཚེས་11ནས་20བར་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁག་གི་སློབ་ཁག་ལ་རྟོག་ཞིབ་དང་། ཟླ་བ་6པའི་ཚེས་15ནས་17བར་ཧ་བ་པུར་སམ་བྷོ་ཊ་སློབ་གྲྭར་གཞུང་འབྲེལ་འཚམས་གཟིགས་གནང་སྟེ། སློབ་གྲྭའི་ས་ཁང་བོགས་ལེན་གནང་ཕྱོགས་དང་། སློབ་གྲྭའི་གནས་སྟངས་བཅས་པ་གཟིགས་ཞིབ་བཅས་ལ་གཟིགས་ཞིབ་དང་ལམ་སྟོན་གནང་། དེ་བཞིན་ཕྱི་ལོ་2023ཟླ་བ་10པའི་ཚེས་10ནས་18བར་ཀ་སྦུག་དང་རྡོར་གླིང་སམ་བྷོ་ཊ་གཏན་སློབ་ཏུ་རྩོམ་རིག་དང་རིག་གཞུང་འདུ་འཛོམས་སུ་ཆེད་ཕེབས་དང་སློབ་གྲྭའི་གནས་སྟངས་གཟིགས་ཞིབ་ཞུས། མདོར་ན། ཤེས་རིག་ལས་ཁུངས་སུ་འདྲ་ཞིག་ས་གནས་སུ་ཕྱོགས་བསྐྱོད་འགྲོ་ནའང་ཕ་མ་དང་དགེ་རྒན་ལས་བྱེད་སློབ་ཕྲུག་བཅས་ལ་ངོ་འཕྲད་ཀྱིས་གནས་སྟངས་རྒྱུས་ལོན་དང་། བཀའ་བབས་ལམ་སྟོན་ཞུ་རྒྱུ། མ་འོངས་པར་ཤེས་ཡོན་ཡར་རྒྱས་གཏོང་ཐབས་ཇི་དགེ་དང་མཐུན་རྐྱེན་སྦྱོར་སྤྲོད་ཞུ་སྒོ་ཇི་ཡོད་ཡིད་འཇགས་བྱེད་རྒྱུས་མཚོན་རང་འཁྲིའི་ལས་དོན་མཐའ་དག་སྲིད་བྱུས་དང་མཐུན་པར་བསྒྲུབས་དང་སྒྲུབ་མུས་ཡིན། བ། མཐའ་སྡོམ། གོང་དུ་ཞུས་པ་ལྟར་གཙོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ཡང་སྒོས་རྒྱ་གར་གཞུང་མང་གཉིས་ཀྱི་ཤུགས་ཆེའི་རྒྱབ་སྐྱོར་དང་། ཕྱི་རྒྱལ་རོགས་ཚོགས་ཁག་གི་མཐུན་འགྱུར། ལྷག་པར་དུ་རང་རིགས་ཚོགས་པ་དང་མི་སྒེར་མང་དག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན། བོད་མི་ནང་ཁུལ་ལ་རོགས་སྐྱོར་ཆེད་འདི་གའི་ལས་དོན་ལ་རྒྱབ་སྐྱོར་གནང་བ་བཅས་ལ་བརྟེན་ནས་ལས་དོན་གང་ལེགས་སྒྲུབ་ཐུབ་པར་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། རྩིས་ལོ་2024-25ནང་ཤེས་ཡོན་སྦྱོར་སྤྲོད་ཀྱི་ལས་དོན་གལ་ཆེ་ཁག་མུ་མཐུད་རྒྱུན་སྐྱོང་དང་། ལས་དོན་ཁག་ཅིག་དུས་ཀྱི་དགོས་མཁོ་དང་མཐུན་པར་གསར་དུ་སྤེལ་འཆར་ཡོད་པར། དེ་ཡང་སློབ་གྲྭ་ཁག་གི་འཛིན་ཁང་དང་ཉལ་ཁང་སོགས་ཉམས་གསོ་ཞུ་རྒྱུ། འཛུགས་སྐྲུན་ལས་གཞི་དང་། ཟས་བཅུད་མཐུན་འགྱུར་ཞུ་རྒྱུ། སློབ་གྲྭ་ཁག་གི་ཀམ་པུ་ཊར་སོགས་འཕྲུལ་ཆས་ཡར་རྒྱས་གཏོང་རྒྱུ། ཁང་ཁུངས་ཡོད་རིགས་ལ་ཚན་རིག་ལྟེ་གནས་ཁང་ཟུར་འཛུགས། ཚན་རིག་བརྟག་དཔྱད་ཁང་ཡར་རྒྱས། བུ་བཅོལ་ཁང་གི་མཐུན་རྐྱེན་ཡར་རྒྱས་གཏོང་རྒྱུ། ཁྲིད་ཆས་གསར་ཉོ་ཞུ་རྒྱུ། རྩེད་ཐང་ཡོ་བྱད་མཐུན་འགྱུར་ཞུ་རྒྱུ། དཔེ་མཛོད་ཡར་རྒྱས་སོགས་མཐུན་རྐྱེན་སྦྱོར་སྤྲོད་ཞུ་རྒྱུ་སོགས་དང་། ཤེས་ཡོན་ཐད་གཞི་རིམ་གྱི་སློབ་གྲྭའི་བསླབ་གཞིའི་རྩ་འཛིན་དང་། སློབ་དེབ་གཞོགས་འདེགས་རྒྱུ་ཆ་སོགས་བསྐྱར་ཞིབ་དང་པར་འགྲེམས་ཞུ་རྒྱུ། པར་འགྲེམས་ཞུ་རྒྱུ། ད་པར་དང་འགྲེམས་སྤེལ་ཞུ་རྒྱུ། ཤེས་ཡོན་སྲིད་བྱུས་ཀྱི་ཟབ་སྦྱོང་དང་བོད་སྐད་ཟབ་སྦྱོང་། བོད་སྐད་འོས་སྦྱོང་། ཟློས་སྐད་འོས་སྦྱོང་། ཕ་མ་རྣམས་ལ་ཟབ་སྦྱོང་། རིགས་ལམ་འདུ་འཛོམས། དགེ་རྒན་ཕ་མའི་ཚོགས་ཆུང་གི་ཚོགས་ཆེན། ཤེས་རིག་ཚོགས་ཆེན་ཐེངས་བརྒྱད་པ་སྐོང་ཚོགས་ཞུ་རྒྱུ། གཞི་རིམ་སློབ་ཕྲུག་རྣམས་ལ་འགོ་ཁྲིད་ཀྱི་ཟབ་སྦྱོང་། རྩོམ་རིག་དང་རིག་གཞུང་འདུ་འཛོམས་སྐོང་ཚོགས་ཞུ་རྒྱུ་སོགས་དགེ་རྒན་དང་ཕ་མ་རྣམས་ལ་དགོས་ངེས་ཀྱི་ཟབ་སྦྱོང་དང་འདུ་འཛོམས་གོ་སྒྲིག་ཞུ་རྒྱུ། དེ་བཞིན་ཤེས་ཡོན་ཡར་རྒྱས་དང་ལྷན་དུ་སློབ་ཕྲུག་རྣམས་ཀུན་སྤྱོད་ལྡན་པའི་བོད་མི་བཟང་པོ་ཞིག་ཏུ་སྐྱེད་སྲིང་བྱ་ཕྱིར། རྒྱུན་དུ་དགེ་ལས་ཡོངས་ནས་འགན་འཁུར་བཞེས་དགོས་པར་མ་ཟད། ལྷག་པར་དུ་ལྟ་གྲུབ་དགེ་རྒན་རྣམས་ནས་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་གཞི་ལམ་འབྲས་གསུམ་གྱི་གཞི་རིམ་གྱི་རྣམ་གཞག་ངོ་སྤྲོད་ཐོག་དུས་ཀྱི་དགོས་མཁོ་དང་མཐུན་པར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་ལས་གཞི་ཡང་གང་མང་སྤེལ་རྒྱུ། གཞན་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡོད་པའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་ཁག་གི་དགེ་ལས་རྣམས་ལ་ཟབ་སྦྱོང་དང་དཔེ་དེབ་མཐུན་འགྱུར་ཞུ་རྒྱུ། དགེ་ལས་ཞབས་ལོ་ཧྲིལ་པོ་འཁོར་བ་དང་། སློབ་ཕྲུག་བུ་དང་བུ་མོ་རྩེ་ཕུད་བཅས་ཀྱི་གཟེངས་བསྟོད་ཕྱག་འཁྱེར་འབུལ་རྒྱུ་སོགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གང་ཐུབ་ བསྒྲུབ་རྒྱུའི་འབད་བརྩོན་ལྷོད་མེད་ཞུ་རྒྱུ་ཡིན་པས། གོ་སྐབས་འདི་བརྒྱུད་འབྲེལ་ཆགས་ཡོངས་ལ་བསྐྱར་དུ་ཐུགས་རྗེ་ཆེ་ཞུ་རྒྱུ་དང་། འདི་གའི་ལས་དོན་ལ་ཡང་ཕྱར་གྲུ་མཉམ་འདེགས་ཡོང་བ་ཞུ་རྒྱུ་བཅས། ཤེས་རིག་བཀའ་བློན་གྱིས་ཕྱི་ལོ་2024་ཟླ་བ་9་པའི་ཚེས་13་ཉིན་མཚན་རྟགས་བཀོད་པའི་ལས་བསྡོམས་འདི་སྲིད་སྐྱོང་གིས་སྙན་སྒྲོན་ཞུས་པ་ཡིན་ཞུ་བ་ཡིན། ལས་རིམ་གཉིས་པའི་ཁ་པ།